From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་3པའི་ཚེས་9དང་། ཕྱི་ལོ་2018ཕྱི་ཟླ་4པའི་ཚེས་24། རེས་གཟའ་མིག་དམར་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། བྱང་ཀོ་རི་ཡའི་རྡུལ་ཕྲན་གྱི་ལས་གཞི་རྩ་མེད་བཟོ་དགོས་པ་ཡིན་ཞེས་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་བྱང་གི་འགོ་ཁྲིད་ལ་ནན་སྐུལ་བྱ་རྒྱུའི་འཆར་གཞི་ཡོད་པ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གྱིས། རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་མཚམས་འཇོག་བྱེད་ཀྱི་ཡིན་ཞེས་གསལ་བསྒྲགས་བྱས་པ་དེར་དགའ་བསུ་གནང་འདུག་པ་དང་། བོད་ཀྱི་ཡར་ཀླུང་གཙང་པོའི་སྟེང་བཅོས་མའི་མཚོ་གསུམ་བརྒྱབ་ཡོད་པར། རྒྱ་གར་བྱང་ཤར་ཨ་སམ་དང་ཨ་རུ་ན་ཅལ་མངའ་སྡེའི་གཞུང་མང་གཉིས་ཀྱིས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ། བཙན་བྱོལ་བོད་མི་ཚོས་སོ་སོའི་སྐད་དང་རིག་གཞུང་གཅེས་སྐྱོང་བྱེད་ཀྱི་འདུག་ཅེས་ཨ་རིའི་རླུང་འཕྲིན་ཁང་གི་རྒྱ་གར་ནང་གི་གསར་འགོད་པས་གནས་ཚུལ་སྤེལ་འདུག་གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་པད་མ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཞུ་རྒྱུའི་ཐོག་མ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་གྲོས་མོལ་ག་འདྲ་ཅིག་བྱས་པ་ཡིན་རུང་། དེའི་མཐར་ཐུག་གི་དམིགས་ཡུལ་དེ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་མཚོན་ཆ་རྩ་མེད་བཟོ་རྒྱུ་དེ་ཡིན། དེ་འདྲ་ཡོང་རྒྱུར་སྨན་པའི་ལས་དོན་མ་བྱས་པའི་བར་དུ། ཨ་མི་རི་ཀས་བྱང་ཀོ་རི་ཡའི་གཞུང་ལ་གནོན་ཤུགས་སྤྲོད་རྒྱུར་དམིགས་པའི་ལས་འགུལ་དང་། དཔལ་འབྱོར་དམ་དྲག་གི་ཉེས་ཆད་རྣམས་མུ་མཐུད་ནས་ལག་ལེན་བསྟར་རྒྱུ་ཡིན་ཞེས། གཟའ་ཟླ་བའི་ཉིན་སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོས་གསལ་བསྒྲགས་གནང་ཡོད་པ་རེད། ཉིན་ཤས་གོང་བྱང་ཀོ་རི་ཡའི་གཞུང་གིས་རྡུལ་ཕྲན་གྱི་མཚོན་ཆ་དང་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་རྒྱུ་མཚམས་འཇོག་བྱ་རྒྱུ་མ་ཟད། ཚོད་ལྟ་བྱེད་ཡུལ་ཁག་སྒོ་རྒྱག་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་ཡོད་པ་དེའི་ཐད། འདི་ག་VOAརླུང་འཕྲིན་ཁང་གིས་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་སེ་ར་ཧ་ཀ་བི་ལ་གནས་འདྲི་ཞུས་པར་ཁོང་གིས། བྱང་ཀོ་རི་ཡའི་ཁ་ནས་ག་རེ་བཤད་པ་ཙམ་ལ་ང་ཚོས་ཡིད་ཆེས་བྱ་རྒྱུ་མེད། ཁོང་ཚོས་བཟང་ཕྱོགས་སུ་གོམ་སྟབས་འགའ་ཞིག་སྤོས་པ་ང་ཚོས་ཤེས་རྟོགས་ཡོད། ཡིན་ན་ཡང་དེ་ཙམ་གྱིས་འགྲིག་ཐབས་མེད་པས། ད་དུང་ལམ་ཐག་རིང་པོ་འགྲོ་རྒྱུ་བསྡད་ཡོད་ཅེས་བརྗོད་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་རིང་མིན་ཕྱི་ཟླ་5པའི་ཟླ་མཇུག་གམ་ཡང་ན་6པའི་འགོ་སྟོད་དུ་ཐུག་འཕྲད་གྲོས་མོལ་བྱ་རྒྱུའི་འཆར་གཞི་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་དང་། བྱང་ཀོ་རི་ཡ་གྲོས་མོལ་གྱི་ནང་ཞུགས་རྒྱུའི་ཐག་གཅོད་འདིའི་ཐད་རྒྱ་ནག་གི་ཕྱོགས་ནས་ནུས་པ་ཆེན་པོ་བཏོན་ཡོད་ལུགས་ཕོ་བྲང་དཀར་པོའི་མགྲིན་ཚབ་པ་སེ་ར་ཧ་ཀ་བི་ཡིས་གཟའ་ཟླ་བའི་ཉིན་གསར་འགོད་པ་ཚོར་འགྲེལ་བརྗོད་གནང་བ་དང་སྦྲགས། རྒྱ་ནག་གིས་བྱང་ཀོ་རི་ཡར་གནོན་ཤུགས་སྤྲོད་རྒྱུར་ནུས་པ་ཆེན་པོ་བཏོན་ཡོད་རེད་ལ། ཁོང་ཚོས་ནུས་པ་ད་དུང་དེ་བས་ཆེ་བ་འདོན་ཐུབ་ངེས་ཡིན་པས། དེ་འདྲའི་ནུས་པ་འདོན་རྒྱུར་ང་ཚོས་རེ་བ་ཡང་བྱེད་ཀྱི་ཡོད་ཅེས་བརྗོད་འདུག་དེ་དང་ཕྱོགས་མཚུངས་བདུན་ཕྲག་འདིའི་རེས་གཟའ་པ་སངས་ཕྱི་ཚེས་27ཉིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བར་ཆེས་མཐོའི་ལྷན་ཚོགས་གནང་རྒྱུ་ཡིན་པ་དེ་ཡིས། ལོ་འདིའི་སྤྱི་ཟླ་5པའམ་6པའི་ནང་ཀིམ་ཇོང་ཨུན་དང་ཐུག་འཕྲད་བྱས་པའི་སྐབས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཡིས་རྒྱབ་སྐྱོར་གནང་རྒྱུའི་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུའི་སྒྲོམ་གཞི་ཞིག་ཐག་གཅོད་ཡོང་རྒྱུའི་ཚོད་དཔག་བྱ་བཞིན་ཡོད་པའི་གནས་ཚུལ་ཐོན་འདུག་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་ཡོངས་རྫོགས་མཚམས་འཇོག་བྱ་རྒྱུ་ཐེ་བའི་ཉེ་བའི་ཆར་བྱང་ཀོ་རི་ཡས་ཡིད་ཆེས་འགན་ལེན་བསྐྱར་སྣོན་གྱི་ལས་གཞི་དེ་ཚོའི་རེ་བ་བཟང་པོའི་གནས་སྟངས་ཤིག་བསྐྲུན་ཏེ། གྲོས་མཐུན་ཡོང་རྒྱུའི་རེ་བ་ཞིག་མངོན་ཡོད་པ་དང་། འོན་ཀྱང་ཞི་བདེའི་ཕྱོགས་སུ་དོན་དངོས་ཀྱི་ཡར་རྒྱས་འགྲོ་མིན་ད་ལྟ་གསལ་པོ་མེད་པ་རེད་འདུག་འདས་པའི་དུས་སུ་ལྷོ་བྱང་ཀོ་རི་ཡའི་དབར་ཕྱི་ལོ་2000དང་2007ལོར་ཆེས་མཐོའི་ལྷན་ཚོགས་གཉིས་ཚོགས་ཡོད་པ་དང་། ཆེས་མཐོའི་ལྷན་ཚོགས་ཐོག་མ་དེ་ཡིས་འགྲོ་བ་མིའི་བདེ་རྩའི་བརྗེ་ལེན་དང་དཔལ་འབྱོར་མཉམ་ལས་གོང་འཕེལ་གཏོང་རྒྱུའི་ཟུང་འབྲེལ་གྱི་ཞི་བའི་ཁྱབ་བསྒྲགས་ཐག་གཅོད་བྱུང་བ་དང་། ཆེས་མཐོའི་ལྷན་ཚོགས་གཉིས་པ་དེ་ཡིས་དཔལ་འབྱོར་མཐུན་འགྱུར་དང་བདེ་འཇགས་འགན་སྲུང་ཆེད་གཏན་འཇགས་ཞི་བདེའི་ཆིངས་ཡིག་དང་ཨ་མི་རི་ཀ་དང་རྒྱ་ནག་གིས་སྣེ་ཁྲིད་པའི་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་ལས་འཆར་མཇུག་སྒྲིལ་བྱ་རྒྱུའི་ཐག་གཅོད་བྱུང་ཡོད་པ་རེད། འོན་ཀྱང་འདས་པའི་མཐུན་གྲོས་ལ་འགལ་འཛོལ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མུ་མཐུད་བཟོ་སྐྲུན་བྱ་རྒྱུའི་འབད་བརྩོན་དང་། མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པ་དེ་བཞིན་ཕྱི་ལོ་2010ལོར་ལྷོ་ཀོ་རི་ཡའི་དམག་འཁྲུག་ཞིག་ལ་གཏོར་རྒོལ་བྱས་ཡོད་པའི་ཉེས་འཛུགས་ཐེ་བའི་སྟངས་འཛིན་གྱི་བྱ་སྤྱོད་དེ་ཚོས་ཆེས་མཐོའི་ལྷན་ཚོགས་ཁག་ནང་ཡར་རྒྱས་གང་ཞིག་བྱུང་བ་དེ་མེད་པར་གྱུར་ཡོད་པ་རེད། དེ་ལྟར་ཡིན་ནའང་བདུན་ཕྲག་འདིའི་ནང་བྱང་ཀོ་རི་ཡའི་ནང་ཁུལ་གྱི་ཆེས་མཐོའི་ལྷན་ཚོགས་དེ་ཡིས་རྡུལ་ཕྲན་གནད་དོན་སྐོར་མཐུན་གྲོས་ཤིག་ཐག་གཅོད་ཡོང་སྲིད་པའི་བློ་སྟོབས་སྐྱེ་གཞིའི་གནས་ཚུལ་ཞིག་ཡོད་པའི་གནས་ཚུལ་ཐོན་འདུག། ཨུ་རུ་སུ་དང་པ་ཀི་སི་ཐན་གྱི་དབར་རྒྱལ་སྲུང་འཐབ་ཇུས་འབྲེལ་ཡོད་རིམ་པའི་གྲོས་མོལ་ཚོགས་འདུ་ཞིག་ཨུ་རུ་སུའི་རྒྱལ་ས་མཱོ་སི་ཀོ་ནང་འཚོགས་ཏེ། ཡུལ་གྲུ་གཉིས་རྒྱལ་སྲུང་ལས་དོན་དང་མཁའ་དབྱིངས་ལས་དོན། དྲ་རྒྱ་སྲུང་སྡོམ་ལས་དོན། རྡུལ་ཕྲན་ལས་དོན། དེ་བཞིན་གསང་བའི་གནས་ཚུལ་བརྗེ་རེས་དང་ཚོང་དོན་བཅས་ཀྱི་ཐད་མཉམ་ལས་བྱ་རྒྱུའི་སྐོར་གྲོས་མོལ་རྐང་བྱས་ཡོད་པའི་སྐོར་ལ་གནས་ཚུལ་ཐོན་འདུག། པ་ཀི་སི་ཐན་གཞུང་གི་རྒྱལ་སྲུང་འཐབ་ཇུས་འབྲེལ་ཡོད་ནཱ་སར་ཇན་ཇོ་ཨ་དང་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གི་དྲུང་ཆེ་ནི་ཀི་ལའི་པ་ཀྲོ་ཤེབ་རྣམ་གཉིས་ཀྱིས་རང་རང་སོ་སོའི་སྐུ་ཚབ་ཚོགས་པའི་སྣེ་ཁྲིད་བྱས་ཡོད་པ་དང་། ཉིན་གཉིས་རིང་གི་གྲོས་མོལ་ཚོགས་འདུ་དེ་གཟའ་ཟླ་བའི་ཉིན་མཇུག་སྒྲིལ་ཡོད་འདུག། གྲོས་མོལ་ཚོགས་འདུ་དེ་ཚར་བའི་རྗེས་སུ་ཐུན་མོང་གི་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་། པ་ཀི་སི་ཐན་གྱི་སྐུ་ཚབ་ཚོགས་པའི་ཁོངས་སུ་མཐོ་རིམ་ཞི་དྲག་མི་སྣ་དང་གསང་བའི་མི་སྣ། དེ་བཞིན་ཡུལ་དེའི་རྡུལ་ཕྲན་གྱི་མཚོན་ཆ་དང་མེ་ཤུགས་འཕུར་མདེལ་གྱི་ལས་གཞིའི་ཐད་ལྟ་རྟོག་བྱ་རྒྱུའི་འགན་འཁུར་ཡོད་པའི་འཆར་འགོད་ཐབས་ཇུས་ཚན་པའི་འགོ་ཁྲིད་མི་སྣ་ཡང་ཡོད་ལུགས་འགྲེལ་བརྗོད་བྱས་པ་དང་འབྲེལ། ད་རེས་ཀྱི་གྲོས་མོལ་བྱེད་སྒོ་ཁག་འདོད་བློ་ཁེངས་པ་ཞིག་བྱུང་སོང་ཞེས་བརྗོད་ཡོད་པ་རེད། གཟའ་ཟླ་བའི་ཉིན་མཇུག་སྒྲིལ་བའི་གྲོས་མོལ་ཚོགས་འདུ་དེ་ནི་ཨུ་རུ་སུའི་ཚོང་དོན་མི་སྣའི་འཐུས་མིའི་ཚོགས་པ་ཞིག་གཟའ་འཁོར་འདིའི་མཇུག་ཙམ་ལ་པ་ཀི་སི་ཐན་གྱི་ནང་འབྱོར་རྒྱུའི་འཆར་གཞི་ཡོད་པའི་སྐབས་དེར་བྱུང་བ་ཞིག་ཀྱང་ཡིན་པ་དང་། ཚོང་དོན་མི་སྣ་དེ་དག་གིས་པ་ཀི་སི་ཐན་གྱི་ནང་དངུལ་གཉེར་དང་མེ་འཁོར་ལྕགས་ལམ་འཛུགས་སྐྲུན། དེ་བཞིན་འཕྲིན་གཏོང་བྱ་གཞག་བཅས་ཀྱི་ཚོང་ལས་ཚན་པ་ཁག་གི་ནང་རང་ལ་མ་རྩ་འཛུགས་འཇོག་བྱ་རྒྱུའི་གོ་སྐབས་བཟང་ལོས་ཇི་ཡོད་ཞིབ་འཇུག་བྱ་རྒྱུའི་འཆར་གཞི་ཡོད་པ་རེད། ཨུ་རུ་སུ་དང་པ་ཀི་སི་ཐན་འབྲེལ་བ་ཉེ་རུ་འགྲོ་བའི་གནས་ཚུལ་འདི་ནི། བར་ལམ་པ་ཀི་སི་ཐན་དང་ཨ་མི་རི་ཀའི་འབྲེལ་བའི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་པའི་རྗེས་སུ་བྱུང་བ་ཞིག་ཀྱང་ཡིན་པ་དང་། ཨ་མི་རི་ཀས་པ་ཀི་སི་ཐན་གྱི་གསང་བའི་ལས་ཁང་ཁག་གིས་ཁྱིམ་མཚེས་ཨབ་གྷ་ནི་སི་ཐན་གྱི་གཞུང་དམག་དང་ཨ་མི་རི་ཀས་སྣེ་ཁྲིད་པའི་མཐུན་ཕྱོགས་ཡུལ་གྲུའི་དམག་མི་ལ་འཐབ་རྩོད་བྱེད་མཁན་ཐ་ལི་བན་དྲག་སྤྱོད་པར་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་དང་། དེ་ལ་པ་ཀི་སི་ཐན་གཞུང་གིས་ངོས་ལེན་མི་བྱེད་པར། དེ་ནི་མ་ཉེས་ཁ་ཉོག་བྱས་པ་ཞིག་རེད་ཅེས་དགག་པ་རྒྱག་གི་ཡོད་པ་རེད། མང་ཐའི་དུས་ཡུན་ལོ་ངོ་10་རིང་སྲིད་འཛིན་གྱི་གོ་གནས་འཛིན་པའི་རྗེས་དབང་ཆ་མུ་མཐུད་འཛིན་བཞིན་ཡོད་པའི་སྐོར་བརྗོད་དེ། ཕྱོགས་འགལ་ཚོགས་པའི་རྒྱབ་སྐྱོར་བ་ཚོས་ཉིན་གྲངས་མང་པོའི་རིང་ངོ་རྒོལ་བྱས་པའི་རྗེས། ཁ་སང་གཟའ་ཟླ་བའི་ཉིན་ཨར་མེ་ནི་ཡའི་ཡུལ་གྱི་སྲིད་བློན་ཤར་ས་ཀ་སི་ཡང་གློ་བུར་དུ་རང་གི་ལས་གནས་ནས་དགོངས་ཞུ་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་སྲིད་བློན་ཤར་ས་ཀ་སན་ཡིས་མང་ཚོགས་ཀྱི་རྔམ་སྟོན་ཁྲོམ་སྐོར་དེ་ངའི་ལས་ཡུན་སྐོར་ཡིན་པ་དང་། ངས་ཁོང་ཚོའི་དགོས་འདུན་སྒྲུབ་ཀྱི་ཡོད་པའི་ཕྱིར་བསྒྲགས་ཤིག་སྤེལ་གནང་འདུག། སྲིད་བློན་ལས་གནས་ནས་དགོངས་ཞུ་བྱས་པ་དེ་རྔམ་སྟོན་ཁྲོམ་སྐོར་ཉིན་11་ཡིན་པའི་སྐབས་མི་སྟོང་ཕྲག་མང་པོ་ཡུལ་གྱི་རྒྱལ་ས་ཡ་ར་ཝན་གྱི་སྲང་ལམ་ཐོག་ཐོན་ཏེ་དགའ་སྤྲོའི་སྐད་འབོད་སྒྲོག་གི་ཡོད་པ་དང་། དགའ་སྐྱིད་བྱེད་པའི་གཞུང་ལ་ཕྱོགས་རྒོལ་གྱི་ངོ་རྒོལ་བ་ཚོའི་མཉམ་དམག་མི་སྟོང་ཕྲག་མང་པོ་མཉམ་ཞུགས་བྱས་ཡོད་པ་དང་། སྣུམ་འཁོར་གཏོང་མཁན་ཚོས་སྣུམ་འཁོར་གྱི་དུང་བཙིར་བ་དང་། ཡུལ་མི་ཚོས་ཕན་ཚུན་འཐམ་པ་དང་ཁ་སྐད་རེས་བྱས་ཡོད་པ་རེད་འདུག། ཨར་མེ་ནི་ཡའི་གཞུང་འཛིན་ཚོགས་པས་སྐུ་ཞབས་སར་ཀ་སན་ཡུལ་གྱི་སྲིད་འཛིན་ལོ་ངོ་བཅུ་ཕྲག་གཅིག་རིང་གནང་བའི་རྗེས། བདུན་ཕྲག་སྔོན་མ་སྲིད་བློན་དུ་བདམས་པའི་རྗེས་འགོ་འཛུགས་བྱུང་བའི་རྔམ་སྟོན་ཁྲོམ་སྐོར་ནང་། ཁ་སང་རེས་གཟའ་ཉི་མའི་ཉིན་མཉམ་ཞུགས་བྱས་པའི་རྐྱེན་འཛིན་བཟུང་བྱས་པའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ནི་ཁོ་ཡ་པ་ཤིན་ཡན་གློད་གྲོལ་བཏང་ཚར་ཙམ་རྗེས། དགུང་གྲངས་63་ཡིན་པའི་སྲིད་བློན་སར་ཀ་སན་ཡང་སྲིད་བློན་ལས་གནས་ནས་དགོངས་ཞུ་གནང་ཡོད་པའི་གནས་ཚུལ་དེ་བྱུང་ཡོད་པ་རེད་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཕྱི་སྲིད་དྲུང་ཆེ་གསར་པར་མིང་འདོན་བསྐོ་གཞག་བྱས་པའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་མའིག་ཕམ་ཕི་ཡོ་ཕྱི་སྲིད་དྲུང་ཆེར་འོས་དང་མི་འོས་ཀྱི་ཐད། གཟའ་འཁོར་འདིའི་མཇུག་ཏུ་གྲོས་ཚོགས་གོང་མའི་འཐུས་མི་ཡོངས་རྫོགས་ཀྱིས་འོས་ཤོག་འཕེན་རྒྱུ་ཡིན་པ། དེ་སྐབས་ཁོང་ལ་རྒྱབ་སྐྱོར་ལྡང་ངེས་ཐོབ་སྟེ་གཏན་འབེབས་ཡོང་རྒྱུའི་རེ་བ་ཆེན་པོ་ཡོད་ན་ཡང་། གཟའ་ཟླ་བའི་མཚན་མོ་གྲོས་ཚོགས་གོང་མའི་ཚོགས་ཆུང་ཞིག་གིས་ཁོང་ཕྱི་སྲིད་དྲུང་ཆེར་བསྐོ་གཞག་བྱ་རྒྱུར་དགག་བྱ་ཡོད་པའི་ཐག་གཅོད་ད་ཕན་ཇི་ཉུང་མེད་པ་ཞིག་བྱ་རྒྱུའི་འཆར་གཞི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་ཚོགས་འཐུས་21་ཡོད་པའི་གྲོས་ཚོགས་གོང་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་མིའི་ཁོངས་ནས་དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་འཐུས་མི་10་ཡོད་པ་དེ་དག་ཚང་མ་དང་། དེའི་ཐོག་ལ་མངའ་སྡེ་ཀན་ཊ་ཀི་ནས་ཡིན་པའི་སྤྱི་མཐུན་ཚོགས་ཁོངས་ཀྱི་འཐུས་མི་རན་ཕོལ་བཅས་ཀྱིས་ཕམ་པི་ཨོ་ཕྱི་སྲིད་དྲུང་ཆེར་འདེམས་བསྐོ་བྱ་རྒྱུར་མོས་མཐུན་མེད་པའི་གསལ་བསྒྲགས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པས། དེ་ནི་དེང་རབས་ཀྱི་ལོ་རྒྱུས་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་འོས་མི་ཞིག་ལ་གྲོས་ཚོགས་གོང་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ནང་ནས་ལྟ་ཚུལ་ཡག་པོ་མེད་པའི་གནས་ཚུལ་འདི་འདྲ་བྱུང་བ་དང་པོ་དེ་ཆགས་རྒྱུ་ཡིན་པ་རེད། སྲིད་འཛིན་ཁྲོམ་གྱིས་དེའི་ཐད་དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་སྐྱོན་བརྗོད་བྱས་ཏེ། ཡིད་མ་ཆེས་པ་ཞིག་ལ། རྟག་ཏུ་འགལ་རྐྱེན་བར་ཆད་ཁོ་ན་བཟོ་མཁན་གྱི་མི་ཚོས་མའིག་ཕམ་པིའོ་ཕྱི་སྲིད་དྲུང་ཆེར་འགྱུར་རྒྱུར་ངོ་རྒོལ་གྱི་འོས་ཤོག་འཕེན་རྒྱུ་རེད་འདུག་ཅེས་དང་། དམངས་གཙོ་ཚོགས་ཁོངས་ཀྱི་འཐུས་མི་དེ་ཚོས་མི་ཡག་པོ་བརྒྱ་ཕྲག་ཁ་ཤས་ཅིག་ཡོད་པ་ཡིན་ན་ཡང་དེ་ཚོ་བསྐོ་གཞག་བྱ་རྒྱུར་མོས་མཐུན་བྱ་རྒྱུ་རེད་མི་འདུག་ཅེས། བྱས་ཙང་ང་ཚོར་སྤྱི་མཐུན་ཚོགས་ཁོངས་ཀྱི་འཐུས་མི་མང་ཙམ་ཞིག་དགོས་གལ་འདུག་ཅེས་ཊུའི་ཊར་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཕམ་ཕིའོ་ནི་དེ་སྔ་གྲོས་ཚོགས་འོག་མའི་འཐུས་མི་ཡིན་པའི་སྐབས་གནད་དོན་ཁག་ཕྱི་འབྲེལ་གྱི་ཐབས་ལམ་ལ་བརྟེན་ནས་མ་ཡིན་པར་དྲག་ཤུགས་ཁོ་ན་ལ་བརྟེན་ནས་སེལ་དགོས་ཀྱི་རེད་ཟེར་མཁན་གཙོ་བོ་ཞིག་བྱས་ཡོད་པའི་ཆ་ནས། ཁོང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ལས་གནས་ཀྱི་ཐོག་ལ་ འོས་པ་ཞིག་མ་རེད་ཅེས་བརྗོད་པ་དང་འབྲེལ། ཁོང་ལས་གནས་དེའི་ཐོག་ལ་བསྐོ་འདེམས་བྱུང་བ་ཡིན་ན། སྲིད་འཛིན་ཁྲོམ་གྱི་དམག་རྒྱག་གི་བསམ་ཚུལ་དང་ལྟ་ཚུལ་ཉེན་ཚབས་ཅན་དེ་ཚོ་ལ་འགྱུར་བ་ཡོང་རྒྱུ་ལས་ལྡོག་སྟེ། ལྟ་ཚུལ་དེ་ཚོ་དེ་བས་ཤུགས་ཆེ་རུ་གཏོང་རྒྱུའི་ཉེན་ཁ་ཡོད་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ཁ་ཉིན་རེས་གཟའ་ཉི་མའི་ཕྱི་པོ་ཏཱ་ལི་བན་དང་ཁ་ཆེ་རྒྱལ་ཁམས་ཀྱི་དྲག་སྤྱོད་པའི་གཏོར་རྒོལ་གསར་ཤོས་དེ་ཡིས། མང་ཆེ་བ་གཞུང་གི་བདེ་འཇགས་དཔུང་ཤུགས་ནས་ཡིན་པའི་མི་གྲངས་19་སྲོག་སྐྱོན་བཏང་ཡོད་པ་ཨབ་གྷ་ནི་སི་ཐན་ནང་གི་དཔོན་རིགས་ཚོས་འགྲེལ་བརྗོད་གནང་གི་ཡོད་པའི་གནས་ཚུལ་ཐོན་འདུག་ཏཱ་ལི་བན་གྱི་ངོ་རྒོལ་བ་ཚོས་ཡུལ་གྱི་བྱང་ནུབ་སྦག་ཐི་ཞིང་ཆེན་ནང་ཡོད་པའི་འོས་འཕེན་པའི་མིང་གཞུང་དེབ་སྐྱེལ་ས་ཚིགས་དེར་གཏོར་རྒོལ་བཏང་སྟེ་ཨབ་གྷ་ནི་སི་ཐན་རྒྱལ་ཡོངས་དམག་མི་གྲངས་དགུ་ལ་སྲོག་སྐྱོན་བཏང་བ་དང་། གཞན་ཡང་གཉིས་ལ་རྨས་སྐྱོན་བཟོས་ཡོད་པ་རེད་འདུག་དེ་ཡང་ཞིང་ཆེན་བདེ་སྲུང་ཆེད་ཉེན་རྟོག་པའི་མཐོ་རིམ་དཔོན་རིགས་གུ་ལམ་ས་བར་ཧའེ་དི་རི་ཡིས་ཉེན་རྟོག་པའི་སྒོ་སྲུང་བར་སྲོག་སྐྱོན་བཏང་བའི་ཁང་ཆེན་དེར་སྲུང་བྱ་དམ་རུ་གཏོང་རྒྱུར་སྲོག་སྐྱོན་བཏང་བའི་བདེ་སྲུང་ལས་མི་དེ་ཚོ་འགྲེམས་འཇོག་བྱས་ཡོད་པ་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཨི་རན་གྱི་མཐུན་ཕྱོགས་ཨ་རབ་ཡུལ་གྲུ་ཡེ་མེན་གྱི་ཧོ་ཐི་གྱེན་ལོག་པ་ཚོས་རང་གི་ཆབ་སྲིད་ཀྱི་འགོ་ཁྲིད་ས་ལཱ་ཨལ་ས་མཱད་གཟའ་འཁོར་སྔོན་མ་སའུ་ཏི་ཨ་རེ་བྷི་ཡས་འགོ་ཁྲིད་པའི་མཐུན་ཕྱོགས་ཡུལ་གྲུའི་དམག་མིས་མཁའ་ཐོག་ནས་གཏོར་རྒོལ་བཏང་སྟེ་རྐྱེན་ལམ་དུ་བཏང་སོང་ཞེས་བརྗོད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག་ས་མཱད་ཅེས་པ་དེ་ནི་ཕྱི་ལོ་2015་ལོར་ཡེ་མེན་གྱི་ཧོ་ཐི་གྱེན་ལོག་པ་ཚོས་རྒྱལ་སྤྱིའི་ངོས་འཛིན་ཡོད་པའི་ཡུལ་དེའི་གཞུང་ལ་གྱེན་ལོག་བྱས་ཏེ། གཞུང་དེའི་འགོ་ཁྲིད་སའུ་ཏི་ཨ་རེ་བྷི་ཡར་བཙན་བྱོལ་ལ་འགྲོ་དགོས་བྱུང་བར་བརྟེན། གཞུང་དེ་བསྐྱར་དུ་སྲིད་དབང་ཐོག་ཕྱིར་ལོག་ཡོང་རྒྱུའི་ཆེད་དུ། སའུ་ཏི་ཨ་རེ་བྷི་ཡ་གཞུང་གིས་སྣེ་ཁྲིད་པའི་ཨ་རབ་ཡུལ་གྲུ་ཁག་ཅིག་གིས་ཧོ་ཐི་གྱེན་ལོག་པ་མཐར་སྐྲོད་གཏོང་རྒྱུར་དམིགས་ནས། ཡེ་མེན་གྱི་ནང་འཁྲུག་གི་ནང་ཐེ་ཞུགས་བྱས་ཏེ། ཧོ་ཐི་གྱེན་ལོག་པར་མཁའ་ཐོག་ནས་གཏོར་རྒོལ་གཏོང་འགོ་ཚུགས་པ་ནས་བཟུང་སྟེ། གྱེན་ལོག་པའི་ཤོག་ཁག་དེའི་འགོ་ཁྲིད་རྐྱེན་ལམ་དུ་ཕྱིན་པའི་ནང་ནས་ད་རེས་འདི་གནས་རིམ་མཐོ་ཤོས་དེ་ཆགས་ཀྱི་ཡོད་པ་རེད། ཁེ་ན་ཌའི་ཡུལ་གྱི་བྱང་ཕྱོགས་ཊོ་རོན་ཊོ་ནང་ཚོན་མདོག་དཀར་པོའི་སྐྱེལ་འདྲེན་སྣུམ་འཁོར་ཞིག་ལམ་ཁའི་མཐའ་འཁོར་བརྒལ་ཏེ་རྐང་ཐང་འགྲོ་མི་ལ་གནོད་སྐྱོན་བཏང་བའི་རྗེས། ཁེ་ན་ཌའི་ཉེན་རྟོག་པས་ཁ་ལོ་པ་དེ་དོ་དམ་བྱས་ཡོད་པའི་གནས་ཚུལ་ཐོན་འདུག་གནས་ཚུལ་དེའི་ནང་མི་10་ཙམ་ལ་བསྣུན་ཡོད་པ་ཉེན་རྟོག་པས་བརྗོད་ཡོད་པ་དང་། གནས་ཚུལ་མིག་མཐོང་བ་ཞིག་གིས་བརྙན་འཕྲིན་ལས་ཁང་དབྱིན་ཚིག་བསྡུས་མིང་དུ་CBC་ལ་བརྗོད་ཡག་ལ། ས་ཐོག་རས་བཏུམས་པའི་ཕུང་པོ་ཞིག་མཐོང་ཡོད་པ་དང་། གོང་ཞུས་ཀྱི་དོན་རྐྱེན་དེ་འཕྲལ་རྐྱེན་ནམ་ཡང་ན་ཆེད་མངགས་དེ་བཞིན་དེའི་ཀུན་སློང་དང་ཁ་ལོ་པའི་གནས་ཚུལ་སོགས་ཉེན་རྟོག་པས་མཁོ་སྤྲོད་བྱས་མེད་པ་རེད་འདུག་ཡུལ་གྱི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་ཡིས་གནོད་འཚེ་ཕོག་མི་ཚོར་ཁོང་གིས་ཐུགས་གསོ་གནང་གི་ཡོད་པ་དང་། ཆུ་ཚོད་ཁ་ཤས་ནང་གནས་ཚུལ་ཐོག་ཁོང་གིས་དེ་བས་མང་བ་གསལ་བརྗོད་གནང་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད་འདུག་དབུས་ཨ་མི་རི་ཀའི་རྒྱལ་ཁབ་ནའི་ཀ་ར་གུ་ཨ་ནང་ཉེ་ཆར་ཚབས་ཆེའི་ངོ་རྒོལ་གྱི་གནས་ཚུལ་བྱུང་བའི་རྗེས། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཡུལ་དེའི་ནང་ཡོད་པའི་ཨ་མི་རི་ཀའི་གཞུང་འབྲེལ་དཔོན་རིགས་ཚོའི་ནང་མི་དང་གཞན་ཡང་ཨ་མི་རི་ཀའི་ཆེད་ལས་མི་སྣ་ཡུལ་དེ་ནས་ཕྱིར་འདོན་རྒྱུའི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་ཐོན་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ་ཚོད་ལྟ་བྱ་རྒྱུ་མཚམས་འཇོག་བྱས་པ་ཡིན་ཞེས་གསལ་བསྒྲགས་སྤེལ་བར་དགའ་བསུ་ཞུས་གནང་ཡོད་པའི་སྐོར། རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས། རྡུལ་ཕྲན་དང་མེ་ཤུགས་འཕུར་མདའི་ཚོད་ལྟ་མཚམས་འཇོག་བྱེད་ཀྱི་ཡིན་ཞེས་གསལ་བསྒྲགས་བྱས་པ་དེར་དགའ་བསུ་གནང་འདུག་པ་དང་། དེ་ཡང་དགའ་ལྡན་ཕོ་བྲང་དྲ་རྒྱའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡོངས་ཁྱབ་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག་པ་དེའི་ནང་གསུངས་དོན་ལ། བྱང་ཀོ་རི་ཡས་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་པ་དེར་དགའ་བསུ་གནང་གི་ཡོད་ཅིང་། ལྷག་པར་གྲོས་མོལ་གྱི་ལམ་ནས་མོས་མཐུན་ཡོང་ཐབས་བྱེད་ཀྱི་ཡོད་པ་དེ་ཡིས་མགོན་པོ་མཆོག་ལ་སེམས་འགུལ་ཆེན་པོ་བྱུང་ཞེས་གསུངས་འདུག་པ་དང་། ཡོངས་ཁྱབ་བསྒྲགས་གཏམ་དེའི་ནང་མུ་མཐུད་གསུངས་དོན་ལ། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཐུག་འཕྲད་གནང་གི་ཡོད་པ་དང་། དེ་རྗེས་ཨ་རིའི་སྲིད་འཛིན་དང་ཀིམ་ཇོང་ཨུན་གཉིས་ཐུག་འཕྲད་གནང་གི་ཡོད་པ་དེ་ཡིས། དེ་སྔོན་མ་མཐུན་པའི་འགལ་ཟླ་ཡོད་པ་རྣམས་མཛའ་མཐུན་དང་འགྲིག་འཇགས་ཀྱི་འདུ་ཤེས་ཕྱི་གསལ་ནང་གསལ་གྱི་ལམ་ནས་སེལ་ཐབས་ཡོང་བའི་ཐུགས་རེ་གནང་གི་ཡོད་པ་དང་། གྲོས་མོལ་ཐུག་འཕྲད་དེ་དག་གིས་ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པར་འགྱུར་ཐབས་ལ། ཀོ་རི་ཡ་ལྷོ་བྱང་གཉིས་ཕན་ཚུན་ཡིད་ཆེས་འཛུགས་ཐུབ་པའི་རེ་བ་གནང་གི་ཡོད་ཅེས་གསུངས་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གྲོས་མོལ་ཐུག་འཕྲད་དེ་ལ་གྲུབ་འབྲས་ཀྱི་ལམ་ལྷོང་བྱུང་བ་ཡིན་ན། མངའ་ཁུལ་ནང་ཞི་བདེ་ཡོང་ཐབས་ལ་འགྲོ་བ་མིས་འབད་བརྩོན་བྱས་པར་གྲུབ་འབྲས་ཡོང་རྒྱུའི་མིག་དཔེ་བཟང་པོ་ཞིག་བསྐྲུན་རྒྱུ་དང་། དེ་ཡིས་འཛམ་གླིང་ཁྱོན་ཡོངས་ནང་རྡུལ་ཕྲན་གོ་མཚོན་རྩ་མེད་བཟོ་རྒྱུར་ཤུགས་རྐྱེན་ཆེན་པོ་བྱེད་ཐུབ་ཀྱི་རེད་ཅེས་གསུངས་འདུག། རེས་གཟའ་ཟླ་བའི་ཉིན་ལྡི་ལི་གསར་པའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་དེར་ཡོད་པའི་ལཱལ་བྷ་དུར་ཤཱསྟ་རི་འཛིན་སྐྱོང་སློབ་གཉེར་ཁང་གི་ལོ་འཁོར་བསླབ་པ་མཐར་སོན་མཛད་སྒོའི་དབུ་བཞུགས་གནང་ནས། སློབ་གཉེར་ཁང་དེ་ནས་བསླབ་པ་མཐར་སོན་བྱུང་བའི་རྒྱ་གར་བའི་སློབ་ཕྲུག་ཚོར་འཚམས་འདྲི་གནང་བ་དང་ཆབས་ཅིག། དེང་རབས་ཀྱི་ཤེས་ཡོན་གཅིག་པུ་མ་ཡིན་པར་རྒྱ་གར་ནང་ ལོ་ངོ་3000་ཙམ་གྱི་གོང་ནས་དར་བའི་གནའ་བོའི་ཤེས་རིག་རིན་ཐང་ཅན་ཡོད་པ་དེ་ལ་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་འདུག། Modern Indian student, you should not content existing education system. Or even you become doctor or highly educated sort of person, PhD. དེང་རབས་ཀྱི་རྒྱ་གར་གྱི་སློབ་ཕྲུག་ཚོས་སྨན་པ་དང་འབུམ་རམས་པ་སོགས་ལག་འཁྱེར་མཐོ་པོ་ཐོབ་ཀྱི་ཡོད་ན་ཡང་། ད་ལྟའི་ཤེས་ཡོན་ལམ་ལུགས་དེ་ཙམ་གྱིས་ཆོག་ཤེས་བྱེད་ཐུབ་རྒྱུ་མེད། ནང་སེམས་ཀྱི་བདེ་སྐྱིད་ཡོང་བར་དེང་རབས་ཀྱི་ཤེས་ཡོན་ཙམ་ཞིག་གིས་ལྡང་གི་མེད་པ་དང་། དེ་ལ་བརྟེན་ནས་རྒྱ་གར་བ་ན་གཞོན་ཚོས་རྒྱ་གར་གྱི་གནའ་བོའི་ཤེས་རིག་ལ་དོ་སྣང་ཆེ་ཙམ་སྤྲོད་དགོས་པ་ཡིན། སེམས་ཚོར་དྲག་པོ་དེ་དག་ལ་གདོང་ལེན་བྱེད་རྒྱུར་བསམ་གཏན་དང་ཤེས་བཞིན་སོགས་ཀྱིས་ཕན་ཐོགས་ཇི་ལྟར་བྱེད་ཀྱི་ཡོད་པ་དེ་སློབ་སྦྱོང་བྱེད་དགོས་པ་ཡིན། དེར་བརྟེན། དེང་རབས་ཀྱི་ཤེས་ཡོན་དང་གནའ་བོའི་རྒྱ་གར་གྱི་རིག་གཞུང་གཉིས་ཟུང་དུ་འབྲེལ་ནས་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཡོད། ཚན་རིག་དང་ལག་རྩལ་སོགས་རིག་གནས་དེ་དག་འགྲོ་བ་མིའི་དགོས་མཁོ་ཡོད་ན་ཡང་། དེ་ཙམ་གྱིས་འགྲོ་བ་མིར་བདེ་སྐྱིད་སྤྲོད་ཐུབ་ཀྱི་མེད་ཅེས་འགྲེལ་བརྗོད་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་ནང་ལོ་ངོ་3000་ཙམ་གྱི་གོང་དར་བའི་ཤེས་རིག་རྩ་ཆེན་ཞིག་ཡོད་པ་དེར་རྒྱ་གར་བ་ཚོས་བདག་པོ་རྒྱག་དགོས་པ་དང་། དེང་སྐབས་ཤེས་ཡོན་སློབ་གསོའི་ལམ་ལུགས་དེ་ཕྱི་དངོས་པོའི་ཡར་རྒྱས་ཁོ་ནར་དོ་སྣང་བྱས་དྲགས་པའི་སྐྱོན་ཡོད་པ་དང་། རྒྱ་གར་ནང་ལོ་ངོ་སྟོང་ཕྲག་གསུམ་ཙམ་གྱི་གོང་ནས་དར་བའི་ཤེས་རིག་དེ་ཡིས་ནང་སེམས་ཀྱི་བདེ་སྐྱིད་ལ་གཙོ་བོར་དོ་ནན་བྱས་ཡོད་ཅེས་གསུངས་འདུག། 1000-year-old India's tradition, you see, firstly, full of knowledge about Chit, mind. With that, this country, you have the tradition. You see, they, with fuller knowledge about emotion, about mind, about emotion, then also you see, རྒྱ་གར་ནང་ལོ་ངོ་སྟོང་ཕྲག་གོང་ནས་དར་བའི་ཤེས་རིག་གི་ལམ་ལུགས་དེ་ཡིས་སེམས་ཀྱི་རྣམ་གཞག་མཐིལ་ཕྱིན་པ་གཙོ་འདོན་བྱས་ཡོད་པ་དང་། སེམས་དང་ཚོར་བ་དྲག་པོ་གདོང་ལེན་བྱེད་ཕྱོགས་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་བྱེད་ཐུབ་པའི་ཤེས་རིག་ཅིག་ཁྱེད་རང་ཚོར་ཡོད། དེ་ལ་བརྟེན་ནས་འཚེ་བ་མེད་པའི་ལྟ་གྲུབ་དེ་ཡོང་གི་ཡོད་པ་དང་། འཚེ་བ་མེད་པའི་ལྟ་གྲུབ་ཡང་དག་པ་ཞིག་ལག་ལེན་བྱེད་པར་སྙིང་རྗེ་དགོས་པ་དང་། སྙིང་རྗེའི་ཉམས་ལེན་མེད་པར་འཚེ་བ་མེད་པ་ཡོང་ཐབས་མེད། དེར་བརྟེན། ལོ་ངོ་སྟོང་ཕྲག་མང་པོའི་གོང་རྒྱ་གར་གྱི་ལུང་པ་འདིའི་ནང་ནང་སེམས་ཀྱི་བདེ་སྐྱིད་ལ་དོ་སྣང་ཆེ་བ་བྱས་ཡོད་པ་དང་། དེ་ཡང་ཕྱི་དངོས་པོའི་ཟང་ཟིང་ལ་དོ་སྣང་མ་བྱས་པར་སྡུག་བསྔལ་གྱི་རྩ་བ་མ་རིག་པ་ནས་ཐར་ཐབས་ལ་དོ་སྣང་བྱས་ཡོད་ཅེས་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་གནང་དོན་ལ། ད་ཡོད་ཤེས་ཡོན་ལམ་ལུགས་འདིས་ཕྱི་དངོས་པོའི་བདེ་སྐྱིད་ལ་དོ་སྣང་བྱས་དྲགས་པའི་སྐྱོན་ཡོད་པ་དང་། གནས་སྟངས་དེ་ལ་བརྟེན་ནས་ང་དང་ཁྱོད་ཅེས་འགལ་ཟླ་དང་འགྲན་བསྡུར་གྱི་འདུ་ཤེས་དེ་ཡོང་གི་ཡོད། འགྲོ་བ་མིར་གཞི་མ་ནས་བྱམས་བརྩེའི་རང་བཞིན་ཅན་ཞིག་ཡིན་པ་དེ་ཚན་རིག་པ་ཚོས་ཀྱང་ཁས་ལེན་བྱེད་ཀྱི་ཡོད་པས། དེ་གོང་མཐོར་གཏོང་ཐབས་བྱེད་དགོས་པ་དེ་གལ་ཆེན་པོ་ཡིན་ཞེས་གསུངས་འདུག། Existing education very much oriented about material value. So through that education, eventually we create materialistic life. ད་ལྟའི་ཤེས་ཡོན་ལམ་ལུགས་འདི་ཕྱི་དངོས་པོའི་རིན་ཐང་ལ་གཙོ་འདོན་བྱས་དྲགས་པའི་སྐྱོན་ཡོད་པ་དང་། ཤེས་ཡོན་གྱི་ལམ་ལུགས་འདིའི་ཐོག་ནས་མཐའ་མ་ཕྱི་དངོས་པོ་རྩ་ཆེ་བའི་མི་ཚེ་ཞིག་དང་ཕྱི་དངོས་པོའི་ལེགས་བྱང་དང་སྤྱི་ཚོགས་ཤིག་བཟོས་ཡོད། གལ་སྲིད་བདེ་སྐྱིད་ལྡན་པའི་འགྲོ་བ་མིའི་སྤྱི་ཚོགས་ཤིག་དགོས་ཀྱི་ཡོད་པ་ཡིན་ན། ལམ་ལུགས་དེ་ལ་འགྱུར་བ་གཏོང་དགོས་པ་ཡིན། ད་ལྟའི་ཤེས་ཡོན་ལམ་ལུགས་ཀྱི་ནང་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་འགན་ལེན་གང་ཡང་མེད་ཅེས་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སློབ་གནང་དོན་ལ། གོ་ལའི་མི་ཐེར་འབུམ་བདུན་ཡོད་པ་རྣམས་ཚང་མ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་པ་དེ་རིམ་པ་དང་པོ་ཡིན་པ་དང་། འཛམ་གླིང་འདིར་གོ་གནས་དང་དབུལ་ཕྱུག་གི་བར་ཁྱད་སོགས་འགྲོ་བ་མིས་བཟོས་པའི་དཀའ་ངལ་གཅིག་ཡོད་པ་དེ་ནི་རིམ་པ་གཉིས་པ་དེ་རེད་ཅེས་གསུངས་འདུག། All these problems which we created, we too much emphasis. ཕན་ཚུན་མ་འདུས་པའི་འགལ་ཟླའི་འདུ་ཤེས་ཀྱི་རིམ་པ་གཉིས་པ་དེ་ལ་མི་ཚོས་དོ་སྣང་བྱས་དྲགས་པར་བརྟེན་དཀའ་ངལ་དེ་དག་ཡོང་གི་ཡོད་པ་དང་། རྒྱལ་ཁབ་མི་འདྲ་བ་དང་ཤ་མདོག་མི་འདྲ་བ། ཆོས་ལུགས་མི་འདྲ་བའི་འདུ་ཤེས་ཡོད། སྤྱི་ཚོགས་གཅིག་གི་ནང་དུ་ཡང་ཕྱུག་པོ་དང་དབུལ་པོ་ཞེས་དབྱེ་འབྱེད་དང་། ཐབས་སྐྱོ་བ་ཅིག་ལ། རྒྱ་གར་ནང་རིགས་རུས་ཀྱི་དབྱེ་འབྱེད་བྱེད་ཀྱི་ཡོད་པ་དེ་ནི་ཧ་ཅང་ཐབས་སྡུག་རེད། དེར་བརྟེན། ང་ཚོས་རིམ་པ་གཉིས་པ་དེར་དོ་སྣང་བྱས་དྲགས་པའི་དབང་གིས་སྡེ་ཚན་མང་པོ་ཞིག་དབྱེ་འབྱེད་བྱེད་ཀྱི་ཡོད་པ་དེ་ཡིས། ང་ཚོ་དང་ཁོང་ཚོ་ཞེས་པའི་འདུ་ཤེས་དེ་ཡོང་གི་ཡོད། སྡེ་ཚན་དབྱེ་འབྱེད་བྱས་པའི་དབང་གིས་ཐ་ན་ཆོས་ལུགས་ཀྱི་མིང་ཐོག་ནས་དེང་སང་ཕན་ཚུན་གསོད་རེས་དང་འཐབ་འཁྲུག་བྱེད་ཀྱི་ཡོད་པ་བཅས། བློ་ཡུལ་ནང་མ་ཤོང་བའི་གནས་ཚུལ་ཞིག་རེད་ཅེས་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཉིན་གསུམ་གྱི་ཆིབས་བསྒྱུར་མཛད་རྒྱུའི་མཐོ་རིམ་སློབ་གྲྭ་སོགས་ལ་བཀའ་སློབ་གསུང་བཤད་གནང་ཡོད་པ་དང་། རེས་གཟའ་མིག་དམར་ཉིན་རྒྱ་གར་བ་མང་ཚོགས་ལ་བོར་བརླག་སོང་བའི་རྒྱ་གར་གྱི་གནའ་བོའི་ཆོས་དང་རིག་གཞུང་ཉམས་གསོ་བྱེད་ཚུལ་སྐོར་ལ་བཀའ་སློབ་གནང་རྒྱུ་ཡིན་པ་རེད། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་བདུན་ཕྲག་འདིའི་མཇུག་ཏུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་གི་ཡོད་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་མཉེས་ཆེན་པོ་བྱུང་ཡོད་ལུགས་བཀའ་གནང་བའི་སྐོར། ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཟླ་བ་འདིའི་ཟླ་མཇུག་ཏུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་གནང་གི་ཡོད་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མཉེས་པོ་བྱུང་བཞག་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དེ་ནི། རྒྱལ་ཁབ་གཉིས་ཀྱི་དམག་མིའི་དབར་འབྲོག་ལམ་སོགས་སུ་འཐབ་རྩོད་ཡང་སེ་ཡོང་གི་ཡོད་པའི་སྐབས་འདིར་གནང་གི་ཡོད་པ་དང་། རྒྱ་ནག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཡང་སེ་ཞུས་པ་དང་། གང་ཉིད་ཁོང་ཚོའི་དགྲ་བོ་ཞིག་ཏུ་བརྩི་གི་ཡོད་རུང་། ཡིན་ན་ཡང་༸གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ། སྤྱིར་འཛམ་གླིང་ཞི་བདེ་དང་ཡང་སྒོས་སུ་རྒྱ་དཀར་ནག་གཉིས་ཀྱི་མི་མང་གི་བདེ་རྩའི་ཆེད་དུ། རྒྱལ་ཁབ་གཉིས་ཀྱིས་ཁྱིམ་མཚེས་བཟང་པོའི་མཛའ་མཐུན་གྱི་འབྲེལ་བ་གཉེར་རྒྱུ་གལ་ཆེ་ཡིན་ལུགས་ནན་བརྗོད་མཛད་ཀྱི་ཡོད་རེད། གང་ཉིད་ཀྱིས་ཁ་སང་རྒྱ་གར་གྱི་གསར་འགྱུར་ལས་ཁང་ཨ་ནིའི་གསར་འགོད་པ་ཚོར་བཀའ་མོལ་གནང་པའི་སྐབས་ལ། དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་གི་ཡོད་པ་དེ་ནི་ངོ་མཚར་ཆེ་བའི་གནས་ཚུལ་ཞིག་རེད། རྒྱལ་ཁབ་གཉིས་གཤིབས་ཏེ་སྡོད་དགོས་ཀྱི་ཡོད་རེད། བྱས་ཙང་རྒྱལ་ཁབ་གཉིས་མི་ཚང་གཅིག་གི་ནང་མི་ནང་བཞིན་འཆམ་པོ་བྱས་ཏེ་སྡོད་རྒྱུ་གལ་ཆེ་རེད་ཅེས་བཀའ་སྩལ་འདུག་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་དང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་ཁ་ཉིན་མཇལ་འཕྲད་ཀྱི་ཐག་གཅོད་གནང་ཡོད་པ་ལྟར། སྲིད་བློན་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཟླ་བ་འདིའི་ཚེས་27དང་28ཀྱི་ཉིན། རྒྱ་ནག་དབུས་ཕྱོགས་ཀྱི་མཛེས་སྡུག་རྣམ་པར་བཀྲ་བའི་གྲོང་ཁྱེར་ཝུ་ཧན་གྱི་ནང་ལ་མཇལ་འཕྲད་ཀྱིས་ཆེས་མཐོའི་ལྷན་འཛོམས་གནང་འཆར་ཡོད་པ་དང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་གིས་འགྲེལ་བརྗོད་བྱས་པ་ལྟར་བྱས་པ་ཡིན་ན། དབུ་ཁྲིད་རྣམ་གཉིས་ཀྱིས་གནང་རྒྱུའི་མཇལ་འཕྲད་བཀའ་མོལ་དེ་ཚོས། རྒྱལ་ཁབ་གཉིས་ཀྱི་འབྲེལ་བའི་ནང་ལ་ལེའུ་གསར་པ་ཞིག་འགོ་འཛུགས་བྱ་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་རྒྱ་ནག་གི་ཐོག་ལ་བཙན་འགེལ་གནང་ཡོད་པའི་ཚོང་འབྲེལ་གྱི་ཉེས་ཆད་དེ་དག་ཁྲིམས་འགལ་ཡིན་ལུགས་རྒྱ་ནག་གིས་ཤོད་ཀྱི་ཡོད་པ་ལྟར། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་གིས། རྒྱལ་ཁབ་ཚང་མས་འཛམ་གླིང་ཚོང་འབྲེལ་སྒྲིག་འཛུགས་WTOགི་ཁྲིམས་གཞིར་གལ་ཆེ་ཡིན་ལུགས་བཤད་བཞག་སྲིད་བློན་མོ་དི་མཆོག་རིང་མིན་ཕྱི་ཟླ་6པའི་ནང་ལ་ཧྲང་ཧའེ་ཆེས་མཐོའི་ལྷན་འཛོམས་ཀྱི་ནང་ལ་མཉམ་ཞུགས་གནང་རྒྱུར་རྒྱ་ནག་ལ་འཚམས་འདྲི་གཟིགས་སྐོར་ཕེབས་ཀྱི་ཡོད་པ་དང་། རྒྱ་ནག་གིས་སྔ་ལོའི་ཕྱི་ཟླ་6པའི་ནང་ལ་རྒྱ་གར་ཤར་ཕྱོགས་ངོས་སུ་འགྲོ་སའི་བྱ་དེའི་མཇིང་པ་དང་འདྲ་བའི་གལ་ཆེའི་ས་རྒྱུད་ཀྱི་ཉེ་འཁྲིས་སུ་བགྲོད་ལམ་ཞིག་རྒྱབ་གྲབས་བྱས་པའི་སྐབས་ལ། རྒྱལ་ཁབ་གཉིས་ཀྱི་དམག་མིའི་དབར་ཉི་མ་73གྱི་རིང་ལ་འགྲོ་ལམ་དུ་འཐབ་རྩོད་བྱུང་ཡོད་རེད། དེའི་བར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་ནང་ལ་འཛམ་གླིང་ཞི་བདེའི་སྐོར་ལ་གསུང་བཤད་ཅིག་གནང་པའི་སྐབས་ལ། རྒྱ་ནག་གིས་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཤེས་རིག་ལ་ངོས་འཛིན་བྱས་ཏེ། བོད་ལ་དོན་དམ་གྱི་རང་སྲིད་རང་སྐྱོང་གི་ཐོབ་ཐང་སྤྲད་པ་ཡིན་ན། བོད་པ་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོས་འཛིན་བྱ་རྒྱུ་ཡིན་པ་དང་། ལོ་རྒྱུས་དང་རིག་གཞུང་ཤེས་རིག་གི་ཆ་ནས་བོད་ནི་རྒྱ་ནག་ནས་ལོགས་ཀ་ཡིན་པའི་ཁར། བོད་དེ་དེ་སྔོན་རང་དབང་རང་བཙན་ཡིན་པ་རེད། རྒྱ་ནག་གིས་ཕྱི་ལོ་1950ཐམ་པའི་ལོར་བོད་བཅིངས་འགྲོལ་གཏོང་གི་ཡོད་པ་ཁ་ལ་འཁྱེར་ཏེ་བོད་བཙན་བཟུང་བྱས་ཡོད་རེད་ཅེས་བཀའ་སྩལ་བཞག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་ཡུལ་དེའི་རྡུལ་ཕྲན་གྱི་ལས་གཞི་རྩ་མེད་བཟོ་དགོས་པ་ཡིན་ཞེས་ཨུ་ཚུགས་ནན་བརྗོད་བྱ་རྒྱུའི་འཆར་གཞི་ཡོད་པའི་སྐོར། ཨ་མི་རི་ཀའི་གཞུང་གི་མཐོ་རིམ་མི་སྣ་ཞིག་གིས་གསར་འགོད་པར་བརྗོད་ཡོད་ཅིང་། ཊམ་དང་ཀིམ་གཉིས་རིང་མིན་སྤྱི་ཟླ་5པའི་ཟླ་མཇུག་གམ། ཡང་ན་6པའི་འགོ་སྟོད་དུ་ཐུག་འཕྲད་གྲོས་མོལ་བྱ་རྒྱུའི་འཆར་གཞི་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རིང་མིན་ཟླ་ཤས་ཀྱི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐད་ཀར་ཐུག་འཕྲད་གྲོས་མོལ་བྱ་རྒྱུའི་འཆར་གཞི་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་དེ་དོན་ལ་གནས་པ་ཡིན་ན། དེ་ནི་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ལྡན་པ་ཞིག་ཆགས་རྒྱུ་ཡིན་ཞིང་། དེ་དུས་ཨ་མི་རི་ཀའི་སྲིད་འཛིན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ལ་ཡུལ་དེའི་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་གྱི་ལས་གཞི་རྩ་མེད་བཟོ་དགོས་པ་ཨུ་ཚུགས་ནན་བརྗོད་བྱས་ཏེ། དེ་ལྟར་བྱ་རྒྱུར་མོས་མཐུན་མ་བྱས་པའི་བར་དུ། ད་ལྟ་ལག་ལེན་བསྟར་བཞིན་པའི་དཔལ་འབྱོར་དམ་དྲག་གི་ཉེས་ཆད་དེ་དག་ཕྱིར་འཐེན་བྱེད་ཐུབ་ཐབས་མེད་ཅེས་འགྲེལ་བརྗོད་གསལ་པོ་བྱ་རྒྱུའི་འཆར་གཞི་ཡོད་རེད་ཅེས་ཨ་མི་རི་ཀའི་གཞུང་གི་མཐོ་རིམ་ལས་སྣེ་ཞིག་གིས་གསར་འགྱུར་ལས་ཁང་ཞིག་ལ་བརྗོད་ཡོད་པ་རེད། དེ་ཡང་མིང་འདོན་བྱེད་འདོད་མེད་པའི་མཐོ་རིམ་གཞུང་འབྲེལ་མི་སྣ་དེས། སྲིད་འཛིན་ཁྲོམ་གྱིས་ཨ་མི་རི་ཀའི་སྲིད་གཞུང་གོང་མ་རྣམས་ཀྱིས་ནོར་འཁྲུལ་བཏང་ཡོད་པ་དེ་ནང་བཞིན་རང་གི་ཕྱོགས་ནས་མི་འབྱུང་བའི་འབད་བརྩོན་གནང་གི་རེད་ཅེས་ཝོལ་སི་ཊི་རི་ཊི་ཇར་ནལ་ཚགས་པར་ལ་བརྗོད་པ་དང་འབྲེལ། ཡང་ལས་སྣེ་དེས་མུ་མཐུད་དེ། གལ་ཏེ་བྱང་ཀོ་རི་ཡར་རང་གི་རྡུལ་ཕྲན་གྱི་མཚོན་ཆ་རྩ་མེད་བཟོ་རྒྱུའི་ལས་དོན་གང་མགྱོགས་བྱ་རྒྱུའི་འདོད་པ་ཡོད་པ་ཡིན་ན། ཕན་ཚུན་འགྲིག་འཇགས་ག་འདྲ་ཅིག་ཡིན་ན་ཡང་བྱེད་མི་ཐུབ་པ་མེད་པས། དེའི་མཇུག་འབྲས་སུ་གནས་ཚུལ་བཟང་པོ་འདྲ་མིན་སྣ་ཚོགས་པ་ཞིག་ཡོང་སྲིད་པ་ཡིན་ཞེས་བརྗོད་ཡོད་པ་རེད། བྱང་ཀོ་རི་ཡས་ཉེ་བའི་ལོ་ཤས་ཀྱི་ནང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་བློ་འཚབ་དང་རྒྱལ་ཚོགས་ཀྱི་གྲོས་ཆོད་ཁག་རྩིས་མེད་དུ་བཏང་སྟེ། རྡུལ་ཕྲན་གྱི་འབར་མདེལ་དང་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་ཚོད་ལྟ་རིམ་པ་ཞིག་བྱས་པ་མ་ཟད། ཚོད་ལྟ་བྱས་པའི་འཕུར་མདེལ་དེ་དག་བེད་སྤྱོད་བྱ་རྒྱུའི་དམིགས་འབེན་དེ་ཡང་ཨ་མི་རི་ཀ་ཡིན་ལུགས་བརྗོད་དེ། ཨ་མི་རི་ཀར་འཁོན་འཛིན་གྱི་རྣམ་པ་ཤུགས་ཆེན་པོ་བསྟན་ཡོད་སྟབས། ཡུལ་གྲུ་གཉིས་ཀྱི་འགོ་ཁྲིད་ཕན་ཚུན་ཐད་ཀར་གྲོས་མོལ་བྱ་རྒྱུའི་གནས་ཚུལ་འདི་འདྲ་ཞིག་ནི་ཡོང་གི་རེད་བསམ་པ་ཧ་ལམ་སུས་ཀྱང་མངོན་པ་བྱས་མེད་པ་རེད། དེ་ནས་ཉེ་ཆར་ལྷོ་ཀོ་རི་ཡའི་ནང་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་སྐབས། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་གྱི་ཕྱོགས་ནས་བྱང་ལ་མཛའ་མཐུན་གྱི་རྣམ་འགྱུར་བསྟན་ཏེ། བྱང་གི་རྩེད་འགྲན་པ་དང་དགའ་བསུ་ཞུ་མཁན་རུ་ཁག་བཅས་རྒྱལ་སྤྱིའི་རྩེད་འགྲན་དེ་ནང་མཉམ་ཞུགས་ཡོང་བའི་མགྲོན་བརྡ་བཏང་བར། བྱང་གི་ཕྱོགས་ནས་མོས་མཐུན་བྱས་པ་སོགས་བརྒྱུད་ནས། མཐར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་བ་ཡང་ཡག་ཏུ་ཕྱིན་ཏེ། གཟའ་འཁོར་འདིའི་གཟའ་པ་སངས་ཀྱི་ཉིན། ལྷོ་བྱང་གཉིས་ཀྱི་འགོ་ཁྲིད་ཕན་ཚུན་ཐད་ཀར་ཐུག་འཕྲད་གྲོས་མོལ་བྱ་རྒྱུར་མོས་མཐུན་དང་གྲོས་འཆམ་བྱུང་ཡོད་པ་རེད། དེ་དང་འབྲེལ་བའི་ཐོག་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་རང་གི་རྡུལ་ཕྲན་གྱི་ལས་གཞིའི་ཐད་ཨ་མི་རི་ཀའི་སྲིད་འཛིན་ཁྲོམ་དང་ཐད་ཀར་ཐུག་འཕྲད་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་ལུགས་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པ་ཞིག་བརྒྱུད་ནས་ལན་བསྐུར་ཡོད་སྟབས། དེ་ལ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་ཀྱང་ལམ་འཕྲལ་སྐབས་དེ་རང་དུ་མོས་མཐུན་གནང་སྟེ་ཐུག་འཕྲད་བྱ་རྒྱུ་གཏན་འཁེལ་བའི་གནས་ཚུལ་འདི་བྱུང་བ་ཞིག་ཡིན་པ་རེད། དེའི་ཐོག་རེས་གཟའ་སྤེན་པའི་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱིས་གློ་བུར་དུ་གསལ་བསྒྲགས་ཤིག་སྤེལ་ཏེ། རྡུལ་ཕྲན་གྱི་མཚོན་ཆ་ཚོད་ལྟ་བྱེད་མཚམས་འཇོག་རྒྱུ་མ་ཟད། དེ་འདྲའི་ཚོད་ལྟ་བྱ་ཡུལ་དེ་སྒོ་རྒྱག་རྒྱུ་ཡིན་ཞེས་བརྗོད་ཡོད་པས། དཔྱད་གཏམ་པ་འགའ་ཞིག་གིས་དེ་ནི་རིང་མིན་ཁྲོམ་དང་ཐུག་འཕྲད་བྱ་རྒྱུ་དེ་དོན་ཕན་གྲུབ་འབྲས་ལྡན་པ་ཞིག་ཡོང་རྒྱུའི་ཁོར་ཡུག་བསྐྲུན་རྒྱུར་དམིགས་པ་ཞིག་ཡིན་སྲིད་ཀྱི་རེད་ཅེས་བརྗོད་ཀྱི་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་ལམ་འཕྲལ་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ཐག་གཅོད་དེ་ནི་ཡར་རྒྱས་ཀྱི་གོམ་སྟབས་ཆེན་པོ་ཞིག་རེད་ཅེས་བསྔགས་བརྗོད་བྱས་ཡོད་པ་དང་། དེ་ནས་རྗེས་སུ་ཡང་ཕྲན་བུ་དོགས་ཟོན་གྱི་རྣམ་འགྱུར་ཞིག་བསྟན་ཏེ། ད་ལྟ་ང་ཚོས་བྱང་ཀོ་རི་ཡའི་ཐད་ལ་མཐའ་འདོམས་རྒྱག་རྒྱུ་སྔ་དྲགས་པ་དང་། ད་ལྟ་ད་དུང་ལམ་ཐག་རིང་པོ་འགྲོ་རྒྱུ་བསྡད་ཡོད་པས། གཅིག་བྱས་ན་གྲོས་མོལ་བྱེད་སྒོ་ཁག་ཡག་པོ་ཡོང་གི་རེད། གཅིག་བྱས་ན་ཡོང་གི་མ་རེད། དེ་ནི་སྐབས་མཚམས་ལ་མ་གཏོགས་བཤད་ཐུབ་ཀྱི་མ་རེད་ཅེས་ཊུའི་ཊར་དྲ་རྒྱའི་ཐོག་ལ་གསུངས་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ད་ལྟ་རང་ལ་ཡོད་པའི་རྡུལ་ཕྲན་གྱི་མཚོན་ཆ་རྣམས་རྩ་མེད་བཟོ་རྒྱུའི་འདོད་པ་མེད་པའི་རྣམ་འགྱུར་ཞིག་ཀྱང་སྟོན་གྱི་ཡོད་པ་དང་། གོང་ཞུས་ཚགས་པར་དེས་བརྗོད་དོན་བྱས་ན། ཉེ་ཆར་ཨ་མི་རི་ཀའི་དབུས་གསང་བའི་ལས་ཁང་CIA་ཡི་འགན་འཛིན་མའིག་ཕམ་ཕི་ཡོ་བྱང་ཀོ་རི་ཡར་བསྐྱོད་དེ་ཁིམ་ཇོང་ཨུན་དང་ཐུག་འཕྲད་བྱས་ཡོད་པ་དེ་སྐབས་ཁིམ་ཇོང་ཨུན་གྱིས། ཕྱོགས་གཉིས་ཀྱི་བར་དུས་ཡུན་རིང་པོའི་བར་ལ་རིམ་པས་ལག་ལེན་བསྟར་རྒྱུའི་གྲོས་མཐུན་ཞིག་ཡོང་ཐབས་བྱེད་དགོས་པའི་རེ་བ་བཏོན་ཡོད་པ་དང་། འོན་ཀྱང་དེ་ལ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་འདོད་པ་དེ་ཙམ་བྱེད་ཀྱི་མེད་ཅིང་། གལ་ཏེ་དེ་འདྲ་བྱས་པ་ཡིན་ན། བྱང་ཀོ་རི་ཡས་རང་གི་དཔལ་འབྱོར་ཉེས་ཆད་ཕྱིར་འཐེན་ཐུབ་པའི་ཁེ་ཕན་བླངས་པ་མ་གཏོགས། རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་གྱི་ལས་གཞི་རྩ་མེད་བཟོ་རྒྱུའི་ལས་དོན་ཁག་ཁས་ལེན་བྱས་པ་བཞིན་ལག་བསྟར་བྱེད་ཀྱི་མ་རེད་བསམ་པའི་སྲིད་འཛིན་ཁྲོམ་གྱིས་དོགས་པ་གནང་གི་ཡོད་པ་རེད། དེའི་བར་ན་གཟའ་པ་སངས་ཉིན་བྱ་རྒྱུའི་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་ཀྱི་གྲོས་མོལ་ཚོགས་འདུ་དེ་འཆར་གཞི་ལྟར་དོན་འཁྱོལ་ཡོང་རྒྱུའི་ཆེད་དུ་དམིགས་ནས། ལྷོ་ཀོ་རི་ཡའི་རྒྱལ་སྲུང་ལས་ཁང་གིས་ཉིན་ལྟར་ས་མཚམས་ནས་བྱང་ཀོ་རི་ཡའི་ནང་རྒྱང་བསྒྲགས་བཏང་སྟེ། དྲིལ་བསྒྲགས་རྒྱ་ཆེ་ཞིག་སྤེལ་གྱི་ཡོད་པ་དེ་གཟའ་ཉི་མའི་མཚན་གུང་ནས་མཚམས་འཇོག་བྱས་པ་ཡིན་ཞེས་གསལ་བསྒྲགས་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ལྟ་མཇུག་སྒྲིལ་ལ་ཉེ་བའི་ལོ་འདིའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཐའེ་ཝན་མཉམ་ཞུགས་བྱས་ཐུབ་མེད་ཀྱང་། ལོ་ལྟར་ཚོགས་སྲོལ་ཡོད་པའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ཁོངས་སུ་ཐའེ་ཝན་ཟུར་ཉན་པའི་གནས་བབ་ཐོག་ཏུ་མཉམ་ཞུགས་བྱ་ཐབས་སུ་ཨ་མི་རི་ཀས་དུས་ཡུན་རིང་པོ་ཞིག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅིང་། གཟའ་ཟླ་བའི་ཉིན་ཐའེ་ཝན་དུ་བཅའ་བཞུགས་ཨ་མི་རི་ཀའི་ལྟེ་གནས་ཁང་གི་ངེས་སྟོན་པ་ཞིག་གིས་ཐའེ་ཝན་ལ་ཨ་མི་རི་ཀའི་རྒྱབ་སྐྱོར་མུ་མཐུད་ནས་ཡོད་པའི་ནན་བརྗོད་གནང་ཡོད་པ་བཅས་ཀྱི་སྐོར། ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ལོ་རེའི་ཚོགས་འདུ་འཚོགས་པའི་སྐབས་ཐེ་ཝན་ལ་ཚོགས་འདུའི་ཟུར་ཉན་པའི་ཐོབ་ཐང་ཐོག་མཉམ་ཞུགས་བྱེད་ཆོག་པར་ཨ་མི་རི་ཀས་དུས་ཡུན་རིང་པོ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེར། ཁ་སང་གཟའ་ཟླ་བའི་ཉིན་ཐེ་ཝན་ནང་ཡོད་པའི་ཨ་མི་རི་ཀའི་ལྟེ་གནས་ཁང་གི་ངེས་སྟོན་པའམ་དོན་དངོས་ཀྱི་ཆ་ནས་ཐེ་ཝན་ནང་ཨ་མི་རི་ཀའི་སྐུ་ཚབ་ཀིན་མོ་ཡིས་བསྐྱར་དུ་ནན་བརྗོད་གནང་ཡོད་པ་རེད་འདུག། དེ་ཡང་མངའ་ཁུལ་ནང་ནད་གཞི་བརྟག་དཔྱད་དང་སྨན་བཅོས་ལྟ་སྐྱོང་འབྲེལ་མཐུད་སྐུལ་སྤེལ་བྱ་རྒྱུར་དམིགས་པའི་ཟབ་སྦྱོང་སྒོ་འབྱེད་ཀྱི་མཛད་སྒོའི་ཐོག་ཐེ་ཝན་ནང་ཡོད་ཨ་མི་རི་ཀའི་ལྟེ་གནས་ཁང་གི་ངེས་སྟོན་པ་ཀིན་མོ་ཡིས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནང་ཐེ་ཝན་ཟུར་ཉན་པའི་ཐོབ་ཐང་ཐོག་ཚོགས་འདུ་ནང་ཚོགས་ཞུགས་བྱ་རྒྱུར་ཨ་མི་རི་ཀས་རྒྱབ་སྐྱོར་མུ་མཐུད་བྱ་རྒྱུ་ཡིན་ཅེས་གསུངས་འདུག་པ་དང་། ཐེ་ཝན་གྱི་འཕྲོད་བསྟེན་དང་བདེ་དོན་བློན་ཆེན་ལྷན་ཁང་གི་རིམས་ནད་སྟངས་འཛིན་སྡེ་ཚན་གྱིས་སྐོང་ཚོགས་བྱས་པའི་གོང་ཞུས་འཕྲལ་བསྟུན་སྐོར་གྱི་ཟབ་སྦྱོང་དེ་ཕྱི་ལོ་2015་ལོར་ཐེ་ཝན་དང་ཨ་མི་རི་ཀའི་བར་མོས་མཐུན་ཐག་གཅོད་བྱུང་བའི་གོ་ལའི་མཉམ་ལས་དང་སྦྱོང་བརྡར་སྒྲོམ་གཞིའི་ཆ་ཤས་ཤིག་ཡིན་པ་རེད་འདུག། ཟབ་སྦྱོང་སྒོ་འབྱེད་ཀྱི་མཛད་སྒོའི་ཐོག་ཐེ་ཝན་གྱི་འཕྲོད་བསྟེན་བློན་ཆེན་ཁྲེན་ཤི་ཅུང་དང་ཕྱི་འབྲེལ་བློན་ཆེན་གཞོན་པ་ཧྥྲང་ཀོ་སིས་ཝུ། དེ་བཞིན་ཐེ་ཝན་ནང་ཡོད་ཨ་མི་རི་ཀའི་ལྟེ་གནས་ཁང་གི་ངེས་སྟོན་པ་ཀིན་མོ་ཡོད་པ་དེ་ཡིས་རིང་མིན་འཚོགས་རྒྱུའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ལྷན་ཚོགས་ནང་ཐེ་ཝན་གདན་ཞུ་བྱ་མིན་གྱི་གནད་དོན་ཐོག་དོ་སྣང་ཆེན་པོ་བྱས་ཡོད་པ་རེད་འདུག། ཆེད་ལས་པ་ཚོས་ཚོགས་འདུ་དང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ལོ་རེའི་ཚོགས་འདུ་ནང་ཐེ་ཝན་ཟུར་ཉན་པའི་ཐོབ་ཐང་ཐོག་མཉམ་ཞུགས་ཡོང་བ་བྱ་རྒྱུ་ཨ་མི་རི་ཀས་འགྱུར་བ་མེད་པར་རྒྱབ་སྐྱོར་བྱས་ཡོད་པའི་སྐོར་སྐུ་ཞབས་ཀིན་མོ་ཡིས་གསུངས་འདུག་པ་དང་ཆབས་ཅིག་ལོ་སྔོན་མའི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་སྐབས་ཐེ་ཝན་ལ་ཚོགས་ཞུགས་ཀྱི་གདན་ཞུ་མ་འབྱོར་བ་དེར་ང་ཚོར་བློ་ཕམ་བྱུང་། འོན་ཀྱང་ཐེ་ཝན་དང་ཐག་ཉེ་གི་མཉམ་ལས་བྱས་པའི་བརྒྱུད་མང་ཚོགས་ཀྱི་འཕྲོད་བསྟེན་གནད་དོན་ཡར་རྒྱས་གཏོང་རྒྱུའི་ཆོད་སེམས་མུ་མཐུད་ཡོད་པའི་སྐོར་ཐེ་ཝན་ནང་ཡོད་པའི་ཨ་མི་རི་ཀའི་དཔོན་རིགས་ཀིན་མོ་ཡིས་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཐེ་ཝན་ཕྱི་འབྲེལ་བློན་ཆེན་ལྷན་ཁང་དང་ཐེ་ཝན་འཕྲོད་བསྟེན་དང་བདེ་དོན་བློན་ཆེན་ལྷན་ཁང་གི་འབད་བརྩོན་ཁག་ལ་བརྟེན་ནས་ཐེ་ཝན་གྱི་མཐུན་ཕྱོགས་ཁག་དང་བློ་མཐུན་པ་ཚོས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནང་ཐེ་ཝན་མཉམ་ཞུགས་ཡོང་རྒྱུར་ལོ་འདིའི་ནང་རང་གི་རྒྱབ་སྐྱོར་མཁོ་སྤྲོད་བྱ་རྒྱུར་སྔར་ལས་འབད་བརྩོན་ཤུགས་ཆེ་བ་བྱས་པ་དེ་ཡིས་འཛམ་གླིང་ནང་ཐེ་ཝན་གྱི་གནས་སྟངས་གོ་རྟོགས་མཐོ་རུ་གཏོང་གི་ཡོད་པའི་སྐོར་མཛད་སྒོའི་སྒོ་འབྱེད་མཛད་སྒོ་གྲུབ་པའི་རྗེས་ཐེ་ཝན་གྱི་འཕྲོད་བསྟེན་བློན་ཆེན་ཡིས་གསུངས་ཡོད་པ་རེད་འདུག། ནད་གཞི་བརྟག་དཔྱད་དང་ཁྱབ་གདལ་སྟངས་འཛིན་གྱི་ཟབ་སྦྱོང་སྒོ་འབྱེད་མཛད་སྒོར་ཕེབས་པའི་ཐེ་ཝན་གྱི་འཕྲོད་བསྟེན་དང་བདེ་དོན་བློན་ཆེན་ལྷན་ཁང་གི་བློན་ཆེན་ཁྲེན་ཤི་ཅུང་ཡིས་འགོ་ཉེན་ཅན་གྱི་རིམས་ནད་དེ་ཚོ་ས་མཚམས་ལ་དབྱེ་བ་མེད་པ་དང་ཁྱབ་གདལ་ཕྱིན་པ་དེ་ཡིས་འཛམ་གླིང་ཁྱོན་ཡོངས་ཀྱི་ས་གནས་ག་ས་གར་མྱུར་པོའི་མང་ཚོགས་ཀྱི་སྲོག་ལ་ཉེན་ཁ་བཟོ་གི་ཡོད་པའི་སྐོར་གསུངས་པའི་ཐོག་དེ་འདྲ་སོང་ཙང་རིང་མིན་འཚོགས་རྒྱུའི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནང་ཐེ་ཝན་མཉམ་ཞུགས་བྱ་རྒྱུ་དེ་གལ་གནད་ཆེན་པོ་ཡིན་པ་དང་། དེ་ཡིས་འགོ་ཉེན་ཅན་གྱི་རིམས་ནད་ཁྱབ་གདལ་ཕྱིན་པ་དེར་རྒྱལ་སྤྱིའི་ཡ་ལན་གྱི་ལམ་ལུགས་ནང་འཁོད་རྒྱུ་དང་གནད་དོན་དེ་ཚོའི་ཐོག་རང་གི་ཁྱད་རྩལ་མཉམ་སྤྱོད་བྱ་རྒྱུ་ཡིན་པའི་སྐོར་ཐེ་ཝན་གྱི་འཕྲོད་བསྟེན་བློན་ཆེན་ཡིས་གསུངས་ཡོད་པ་རེད་འདུག། ཐེ་ཝན་ནང་ཡོད་པའི་ཨ་མི་རི་ཀའི་ལྟེ་གནས་ཁང་གི་ངེས་སྟོན་པ་ཀིམ་མོ་དང་ཐེ་ཝན་གྱི་འཕྲོད་བསྟེན་བློན་ཆེན་ཁྲེན་ཤི་ཅུང་གི་འགྲེལ་བརྗོད་དེ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྔ་ལོའི་ཚོགས་ཆེན་ནང་ཐེ་ཝན་མཉམ་ཞུགས་བྱེད་མ་བཅུག་པ་དང་། ལོ་འདིའི་ཕྱི་ཟླ་5་པའི་ཚེས་21་ནས་26་བར་སུའུ་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝ་ནང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་71་པ་འཚོགས་པའི་སྐབས་ཐེ་ཝན་མཉམ་ཞུགས་བྱེད་ཐུབ་པའི་འབད་བརྩོན་སྐབས་བྱུང་ཡོད་པ་དང་། དེ་རིང་བར་ཚོགས་བཅར་ཡོང་རྒྱུའི་གདན་ཞུ་འབྱོར་མེད་པ་རེད་འདུག། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གནད་དོན་ཐག་གཅོད་བྱེད་མཁན་སྒྲིག་འཛུགས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ཕྱི་ལོ་2009་ནས་2016་བར་གྱི་ཚོགས་འདུ་སྐབས་ཨ་མི་རི་ཀ་དང་སྐབས་དེའི་གོ་མིན་ཏང་ཆབ་སྲིད་འཛིན་སྐྱོང་ཁང་དང་རྒྱ་ནག་དབར་འབྲེལ་བ་ཡག་པོ་ཡོད་པའི་སྐབས་རྒྱ་མིས་ཐེ་ཝན་གྱི་མིང་ཐོག་ནས་ཚོགས་འདུ་ནང་མཉམ་ཞུགས་བྱེད་ཐུབ་ཡོད་པ་རེད། དེ་རྗེས་ཕྱི་ལོ་2016་གི་ཟླ་བ་5་པའི་ནང་མང་གཙོ་ཡར་ཐོན་ཚོགས་པ་ནས་ཡིན་པའི་སྲིད་འཛིན་ཙའེ་ཨིང་ཝིང་ལས་གནས་འགན་བཞེས་གནང་བའི་རྗེས་ཐེ་ཝན་མཚོ་འགྲམ་བར་གྱི་འབྲེལ་ལམ་ཐོག་རྒྱ་ནག་གིས་ལངས་ཕྱོགས་མཁྲེགས་པོ་འཛིན་རྒྱུ་འགོ་འཛུགས་བྱས་པའི་སྐབས་ཕྱི་ལོ་2017་ལོར་རྒྱ་ནག་གིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཐེ་ཝན་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་འདུ་ནང་མཉམ་ཞུགས་བྱ་རྒྱུའི་གདན་ཞུ་བཀག་འགོག་བྱས་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་འདུ་ནང་ཐེ་ཝན་མཉམ་ཞུགས་བྱ་རྒྱུའི་འདོད་པ་ཡོད་པ་དང་། འོན་ཀྱང་ད་བར་ཚོགས་འདུའི་ནང་ཟུར་ཉན་པའི་གདན་ཞུ་འབྱོར་མེད་པ་དང་། སྔ་ལོའི་ཚོགས་འདུ་ནང་མཉམ་ཞུགས་བྱ་རྒྱུ་བཀག་འགོག་བྱ་མིན་ལ་མ་ལྟོས་པར། ཚོགས་འདུའི་ནང་མཉམ་ཞུགས་བྱེད་མཁན་ཡུལ་ཁག་ཚོའི་དཔོན་རིགས་རྣམས་དང་ཟུར་དུ་ཐུག་འཕྲད་བྱ་རྒྱུ་དང་། ཟུར་ཕུད་བྱས་པ་དེར་ངོ་རྒོལ་བྱ་རྒྱུར་སྔ་ལོ་ཐེ་ཝན་གྱིས་རང་གི་སྐུ་ཚབ་ཆེད་གཏོང་བྱས་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་ཀྱི་ཡར་ཀླུང་གཙང་པོའི་སྟེང་རྒྱ་ནག་གིས་བཅོས་མའི་མཚོ་གསུམ་བརྒྱབ་ཡོད་པར། རྒྱ་གར་བྱང་ཤར་ཨ་སམ་དང་ཨ་རུ་ན་ཅལ་མངའ་སྡེའི་གཞུང་མང་གཉིས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅིང་། གང་ལགས་ཟེར་ན། ན་ནིང་ཕྱི་ལོ་2017་ལོར་བོད་ཀྱི་ནང་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པའི་རྐྱེན་གྱིས། ས་རུད་ལ་སོགས་པའི་གནོད་སྐྱོན་ཆེན་པོ་ཞིག་ཕོག་སྲིད་པའི་ཉེན་ཁ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པའི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་ཡར་ཀླུང་གཙང་པོའི་སྟེང་བཅོས་མའི་མཚོ་གསུམ་བརྒྱབ་ཡོད་པར། རྒྱ་གར་བྱང་ཤར་ཨ་སམ་དང་ཨ་རུ་ན་ཅལ་མངའ་སྡེའི་གཞུང་མང་གཉིས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། གང་ལགས་ཟེར་ན། ན་ནིང་ཕྱི་ལོ་2017་ལོར་བོད་ཀྱི་ནང་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པའི་རྐྱེན་གྱིས། ས་རུད་ལ་སོགས་པའི་རང་བྱུང་ཁམས་ཀྱི་གནོད་འཚེ་ཆེན་པོ་ཞིག་ཕོག་སྲིད་པའི་ཉེན་ཁ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཡང་དབུས་གཙང་ཆུ་རྟོག་ཞིབ་ལྷན་ཚོགས་ཀྱིས་སྙན་ཐོ་ཞིག་བཏོན་པའི་ནང་། བོད་ཀྱི་ཡར་ཀླུང་གཙང་པོ་ནས་རྒྱུག་པའི་གཙང་ཆུ་དེ་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ནང་རྒྱུག་པའི་སྐབས། གཙང་ཆུ་དེའི་མིང་ལ་སིང་གཙང་ཆུ་ཟེར་གྱི་ཡོད་ཅིང་། སིང་གཙང་ཆུའི་སྤུས་ཚད་ལ་རྟོག་ཞིབ་བྱས་པའི་སྙན་ཐོ་ལ་གཞིགས་ན། བོད་ཀྱི་ས་ཁུལ་དུ་ན་ནིང་སྤྱི་ཟླ་11པའི་ནང་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པར་བརྟེན། གཙང་པོ་རྒྱུག་ཡུལ་དུ་ས་རུད་བརྒྱབ་སྟེ། ཆུ་མགོའི་ཕྱོགས་སུ་རང་བཞིན་མ་ཡིན་པའི་བཅོས་མའི་མཚོ་ཆགས་ཡོད་པ་མ་ཟད། སིང་གཙང་པོ་དེ་འདམ་རྙོག་ཅན་ཞིག་ཏུ་གྱུར་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། དེ་བཞིན་ཨ་སམ་སྲིད་གཞུང་གི་ཆུ་ཐོན་ཁུངས་སྡེ་ཚན་གྱིས་གནས་ཚུལ་སྤེལ་བར་གཞིགས་ན། དེ་ཁུལ་དུ་ཆར་ཞོད་འགོ་འཛུགས་བྱེད་ལ་ཉེ་བར་བརྟེན། ཆུ་མཛོད་ཁག་ཁ་རྒྱས་པའི་ཉེན་ཁ་ཆེན་པོ་ཡོད་པ་དང་། དེ་ལྟར་བྱུང་བ་ཡིན་ན་ཨ་སམ་དང་ཨ་རུ་ན་ཅལ་མངའ་སྡེ་གཉིས་ཀྱི་ནང་རྐྱེན་ངན་གོད་ཆག་ཚབས་ཆེ་ཞིག་ཕོག་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། དེ་ཡང་རེས་གཟའ་ཟླ་བའི་ཉིན་ཨ་སམ་གྱི་གྲོང་ཁྱེར་གོ་ཧ་ཊི་ནང་ས་གནས་སྲིད་གཞུང་གི་དཔོན་རིགས་དང་། དབུས་ཆུ་རྟོག་ཞིབ་ལྷན་ཚོགས། ཡར་ཀླུང་གཙང་པོའི་འགན་འཛིན་ལྷན་ཚོགས། ཨ་སམ་མངའ་སྡེའི་ཛ་དྲག་འཛིན་སྐྱོང་སྡེ་ཚན་བཅས་ཀྱི་སྐུ་ཚབ་རྣམ་པའི་ལྷན་ཚོགས་ཤིག་ཚོགས་ཡོད་ཅིང་། རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཐུག་འཕྲད་མ་གནང་པའི་གོང་དུ། ཉེ་སྔོན་རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤི་མ་སུ་ཝ་རཇ་ཡིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཐུག་འཕྲད་གནང་བའི་རྗེས། ཟུང་འབྲེལ་གསར་འགོད་ལྷན་ཚོགས་ཤིག་གནང་ཡོད་པ་དེའི་སྐབས་སུ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་གིས། རྒྱ་ནག་ངོས་ནས་བོད་ཀྱི་ཡར་ཀླུང་གཙང་པོ་དང་། གླང་ཆེན་ཁ་འབབ་ཀྱི་གནས་དུས་དཔྱད་གཞིའི་སྐོར། རྒྱ་གར་དང་ཕན་ཚུན་གནས་ཚུལ་བརྗེ་རེས་བྱ་རྒྱུ་ཡིན་པའི་ངེས་གཏན་བྱུང་ཡོད་པ་རེད། ན་ནིང་བོད་ཀྱི་ས་ཁུལ་དུ་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པར་བརྟེན། ས་རུད་བརྒྱབ་པའི་གནས་ཚུལ་བྱུང་བ་དེ་དག་ས་ཡོམ་བརྒྱབ་པ་ལ་བརྟེན་ནས་ཡིན་སྲིད་པ་དང་། འོན་ཀྱང་། རྒྱ་གར་གཞུང་ངོས་ནས་ས་ཡོམ་བརྒྱབ་པ་ལ་བརྟེན་ནས་ས་རུད་བརྒྱབ་པ་ཞིག་རེད་ཅེས་ཐག་ཆོད་པོའི་ཐོག་ནས་བརྗོད་ཐུབ་རྒྱུ་ཁག་པོ་ཡིན་ལུགས། རྒྱ་གར་གྱི་དབུས་ཆུ་རྟོག་ཞིབ་ལྷན་ཚོགས་ཀྱི་འཆར་འགོད་སྡེ་ཚན་གྱི་འགན་འཛིན་ཨ་བྷེ་ཀུ་མར་གྱིས་བརྗོད་ཡོད་པ་རེད། ཡང་ཨ་སམ་མངའ་སྡེ་གཞུང་གི་ཆུ་འབྱུང་ཁུངས་སྡེ་ཚན་གྱི་དྲུང་ཆེ་ཧར་མན་དར་ནཱ་ཛི་རི་ཡིས། རེས་གཟའ་ཟླ་བའི་ཉིན་ཚོགས་འདུ་ཞིག་ཚོགས་ཡོད་པ་དེའི་སྐབས། འབྲེལ་ཡོད་མཐོ་རིམ་མི་སྣ་ཁག་གིས་བོད་ཀྱི་ཡར་ཀླུང་གཙང་པོའི་སྟེང་བཅོས་མའི་མཚོ་དང་མཚེའུ་ཆགས་པ་ཁག་གི་གནས་ཚུལ་རྣམས་ཕན་ཚུན་གཅིག་གིས་གཅིག་ལ་བརྗེ་རེས་བྱེད་དགོས་པའི་འགྲེལ་བརྗོད་གནང་བ་དང་འབྲེལ། ང་ཚོར་ཨ་རིའི་རྒྱལ་ཡོངས་མཁའ་འགྲུལ་དང་མཁའ་དབྱིངས་ལས་ཁང་དང་། དབུས་ཆུ་རྟོག་ཞིབ་ལྷན་ཚོགས་བཅས་ཀྱི་ས་ནས་གནས་ཚུལ་རག་སོན་བྱུང་བར་གཞིགས་ན། དེ་ཁུལ་དུ་ཆུ་དཔག་ཏུ་མེད་པ་ཞིག་ཡོད་པ་དེའི་སྐོར། འབྲེལ་ཡོད་སྡེ་ཚན་ཁག་གིས་ཤེས་རྟོགས་ཐུབ་པ་བྱེད་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་དང་ཆབས་ཅིག་སྦས་གསང་ཡང་ཧ་ཅང་དོད་པོའི་ཐོག་ནས་གནས་དགོས་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ནི་ནོང་ཨེ་རིང་གིས། བོད་ཀྱི་ཡར་ཀླུང་གཙང་པོའི་ཆུ་བོ་དེ་རྒྱ་ནག་གིས་ཁ་བསྒྱུར་བྱས་ཡོད་སྲིད་པའི་གནད་དོན་ཐད། རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་ཡིས་ཐུགས་སྣང་གནང་དགོས་པ་ཞིག་བཟོས་ཡོད་ཅིང་། དེ་ཡང་ཨ་རུ་ན་ཅལ་མངའ་སྡེའི་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཨེ་རིང་གིས། སྤྱི་ཟླ་2པའི་ཚེས་7ཉིན་སྲིད་བློན་མོ་དི་ལ་གནས་འཕྲིན་ཞིག་གནང་ཡོད་པ་དང་། དེའི་ནང་། ལོ་ལྟར་སྤྱི་ཟླ་4པ་བར་དུ་ཧི་མ་ལ་ཡའི་འཁྱགས་རོམ་ཞུ་བའི་ཆུ་དང་། ཧི་མ་ལ་ཡའི་ཤར་ཕྱོགས་ཀྱི་ཤིང་ནགས་བཅས་ནི། མངའ་ཁུལ་དེའི་ཆུའི་འབྱུང་ཁུངས་གཙོ་བོ་དེ་ཡིན་པ་དང་། ཆར་ཞོད་ཀྱི་ཟླ་བའི་སྐབས་སུ། ཆར་ཆུས་རི་བོའི་སྟེང་གི་སྙིགས་རོ་རྣམས་ཐུར་ལ་དེད་པའི་སྐབས། ས་རུད་ཤུགས་ཆེ་བརྒྱབ་ཀྱི་ཡོད་པའི་འགྲེལ་བརྗོད་གནང་བ་དང་འབྲེལ། སྤྱི་ཟླ་11པའི་ནང་ཆར་ཆུ་ཉུང་དུ་འགྲོ་བའི་མཚམས་སུ། ཨ་རུ་ན་ཅལ་མངའ་སྡེའི་གཙང་པོ་རྣམས་མདོག་སྔོན་པོར་གྱུར་ཏེ་གཙང་མ་ཆགས་པའི་སྐབས། མི་རྣམས་ཀྱིས་ཆུ་བེད་སྤྱོད་བྱེད་ཀྱི་ཡོད་རེད་ཅེས་བྲིས་ཡོད་པ་རེད། འོན་ཀྱང་ན་ནིང་བོད་ཀྱི་ནང་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པར་བརྟེན། ཡར་ཀླུང་གཙང་པོའི་རྒྱུད་དུ་ས་རུད་ཤུགས་ཆེ་ཞིག་བརྒྱབ་སྟེ། ས་རོ་རྡོ་རོ་དང་ཚ་ཚོར་གྱིས་འགགས་ཏེ། དེ་ཁུལ་དུ་རང་བཞིན་གྱིས་བྲག་རྡོའི་རགས་གསུམ་ཆགས་ཡོད་པ་དེ་དག་གི་ནང་ཡོད་པའི་ཆུ་བོ་ཁ་རྒྱས་པ་ཡིན་ན། ཨ་རུ་ན་ཅལ་གྱི་སིང་ལུང་གཤོང་གི་ནང་གོད་ཆག་ཚབས་ཆེ་ཞིག་ཕོག་སྲིད་པའི་འགྲེལ་བརྗོད་བྱས་འདུག་པ་མ་ཟད། ཁོང་གིས་ཨ་རུ་ན་ཅལ་མངའ་སྡེའི་མི་མང་རྣམས་ཉེན་ཁའི་གནས་ནས་སྲུང་སྐྱོབ་གནང་དགོས་པའི་འབོད་སྐུལ་ཡང་ཞུས་ཡོད་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གི་བཙན་འོག་ཏུ་ལུས་པའི་རྐྱེན་གྱིས། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་བཅས་པར་ཉམས་ཉེས་བྱུང་དང་འབྱུང་མུས་ཡིན་ན་ཡང་། བཙན་བྱོལ་ནང་བོད་མི་ཚོས་སོ་སོའི་སྐད་ཡིག་དང་རིག་གཞུང་མི་ཉམས་གོང་འཕེལ་གཏོང་ཕྱོགས་ཐད་ལས་དོན་ཚ་ཚ་འུར་འུར་བྱེད་ཀྱི་འདུག་ཅེས་ ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཇི་ན་པ་སི་རི་ཆ་ཡིས་རྒྱ་གར་རྒྱལ་ས་ལྡི་ལི་ན་ཡོད་པའི་བོད་མིའི་གཞིས་ཆགས་སུ་ཆེད་བསྐྱོད་ཀྱིས་སྤེལ་བའི་གནས་ཚུལ་དེ་པད་མ་བདེ་ཆེན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་བཙན་འཛུལ་བྱས་པའི་རྗེས། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་དང་མདོར་ན་བོད་མིའི་ངོ་བོ་བཅས་པ་རྩ་བརླག་འགྲོ་ཉེན་ཡོད་པའི་གནས་ཚུལ་ནི། བོད་ཕྱི་ནང་གཉིས་ཀྱི་བོད་མིའི་ཁྲོད་དུ་ཧ་ཅང་ཤེས་ཚོར་བྱེད་ཀྱི་ཡོད་པ་ཞིག་ཡིན་པ་དང་། ཉེ་ཆར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལར་ཕྱི་རྒྱལ་ཡུལ་སྐོར་བར་མཇལ་ཁ་བཀའ་སློབ་བཀའ་དྲིན་སྩལ་གནང་མཛད་པའི་སྐབས་སུའང་། བོད་ཀྱི་ནང་ལ་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་པར་ཉམས་ཉེས་བཏང་དང་འགྲོ་བཞིན་པའི་ཐོག་ལ་ཐུགས་འཚབ་ཡོད་པ་བཀའ་ཕེབས་ཡོད་པ་ལྟར་ཡིན་པ་རེད། དེ་དང་ཕྱོགས་མཚུངས་༧གོང་ས་མཆོག་གི་རླབས་ཆེན་ཐུགས་བསྐྱེད་ལམ་སྟོན་འོག་ལ། བཙན་བྱོལ་གྱི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གཅིག་པུའི་འོག་སློབ་གྲྭ་70་བརྒལ་བ་ཞིག་བཙུགས་ནས་ཡོད་པ་དང་། དེ་དག་ནས་བོད་ཕྲུག་ཁྲི་ཚོ་མང་པོར་སློབ་གྲྭ་ཐོན་ཏེ། དེང་སང་སྤྱི་ཚོགས་ཀྱི་ནང་ལ་ལས་དོན་གང་ཅིའི་ཐད་ཞབས་ཕྱི་ཞུས་དང་ཞུ་བཞིན་ཡོད་པའི་གནས་སྟངས་ཤིག་ཡོད་པ་ལྟར། འབྲེལ་ཡོད་བོད་མི་དང་དེ་བཞིན་རྒྱ་གར་བ་དང་ཕྱི་རྒྱལ་བས་ཀྱང་མཐོང་ཆོས་སུ་ཡོད་པ་ཞིག་ཡིན་པ་རེད། སྐབས་འདིའི་གནས་ཚུལ་ནི་ཉེ་ཆར་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ཡི་རྒྱ་གར་ནང་གི་གསར་འགོད་པ་ཨན་ཇི་ན་པ་ཤི་ར་ཆ་ཡིས། རྒྱལ་ས་ལྡི་ལིའི་ནང་ཡོད་པ་བསམ་ཡས་གླིང་བོད་མིའི་གཞིས་ཆགས་ཀྱི་ཉིན་མོའི་སློབ་གྲྭར་ཆེད་བསྐྱོད་བྱས་ཏེ། བོད་མི་ཚོས་བོད་པའི་ཕྲུ་གུ་ཚོར་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཕྱོགས་ཐད་ལ། ལྟ་ཞིབ་བྱས་ཏེ་གནས་ཚུལ་སྤེལ་བའི་ནང་། ཁོང་གིས་བསམ་ཡས་གླིང་བོད་མིའི་གཞིས་ཆགས་ཀྱི་སློབ་གྲྭའི་ནང་ལ་སློབ་ཕྲུག་100་སྐོར་གཅིག་ལྷག་གིས་ཧ་ཅང་ཧུར་སྐྱེད་ཀྱི་ཐོག་ནས་བོད་ཡིག་སློབ་སྦྱོང་བྱ་བ་མཐོང་བྱུང་ཞེས་དང་། དེ་བཞིན་ཁོང་ནས་སློབ་གྲྭའི་སློབ་སྤྱི་དང་དགེ་རྒན་འགའ་ཤས་ཤིག་ལ་བཅར་འདྲི་ཞུས་འདུག་པར། སློབ་སྤྱི་མིག་དམར་ཚེ་རིང་ལགས་ཀྱིས། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་པ་སི་རི་ཅ་ལགས། རྩ་བའི་ཁོང་རང་ཉིད་བོད་ནས་བཙན་བྱོལ་དུ་ཡོང་དུས་རང་ལོ་6་ཡིན་ན་ཡང་། ཁོང་རང་ཉིད་ནས་རྒན་རབས་ཚོའི་འཁྲིས་ནས་བོད་ཀྱི་གནས་སྟངས་དང་ཆོས་དང་རིག་གཞུང་ཐོག་ལ་སློབ་སྦྱོང་བྱས་པ་བཞིན། ད་ཆ་བུ་ཕྲུག་ན་ཆུང་ཚོར་ཡང་དེ་ལྟར་སློབ་ཁྲིད་བྱེད་ཀྱི་ཡོད་ཅེས་དང་། They advise the Tibetan situation not related with political. Just we have a big, we have beautiful country. Example, we have beautiful country. We have a good language. ང་ཚོས་བུ་ཕྲུག་ཚོར་ཆབ་སྲིད་དང་མ་འདྲེས་པ་བྱས་ཏེ་བོད་ཀྱི་གནས་སྟངས་དཔེར་ན། ང་ཚོར་ལུང་པ་མཛེས་སྡུག་ལྡན་པ་ཞིག་ཡོད་པ་དང་། སྐད་ཡིག་ལེགས་པོ་ཡོད་པ། ངོ་བོ་དང་ཆོས་བཅས་ལེགས་པོ་ཡོད་པ་སོགས་བསླབ་ཀྱི་ཡོད་ཅེས་དང་། ཡང་ཁོང་གིས། One day we go back to Tibet. I just believe that because we have truth. ང་ཚོར་བདེན་པ་ཡོད་པའི་ཆ་ནས། ནམ་ཞིག་ང་ཚོས་བོད་ལ་ལོག་ཐུབ་རྒྱུ་ཡིན་པར་ངས་ཡིད་ཆེས་བྱེད་ཀྱི་ཡོད། ཡང་གསར་འགོད་པའི་བཅར་འདྲིར་དང་ལེན་གྱི་ཐོག་ལ་སློབ་གྲྭའི་དགེ་རྒན་བསོད་ནམས་ཆོས་སྒྲོན་ལགས་ཀྱིས། You know, in Tibet now, Tibetan language, you know, the Chinese, they are suppressing all the, you know, not to, even in the class, they are བོད་ཀྱི་ནང་ལ་རྒྱ་ནག་གི་འཛིན་གྲྭའི་ནང་ལ་བོད་སྐད་ཀྱང་རྒྱག་ཏུ་མ་བཅུག་པར། བོད་ཀྱི་སྐད་ཡིག་ལ་ཉམས་ཆག་གཏོང་གི་ཡོད་རེད། བྱས་ཙང་ང་ཚོས་བོད་པའི་སྐད་ཡིག་ལ་ཉམས་པ་སླར་གསོ་གང་བྱེད་ཐུབ་ཐུབ་བྱེད་ཀྱི་ཡོད། དེ་དང་ཕྱོགས་མཚུངས་ཉེ་ཆར་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གནང་བའི་གསུང་བཤད་ཀྱི་ནང་། With the unparalleled support from India and the Indian people, we have, from the ashes of destruction, revived Tibetan civilization, rebuilt Tibetan Buddhism. རྒྱ་གར་གྱི་འགྲན་ཟླ་བྲལ་བའི་བཀའ་དྲིན་ལ་བརྟེན་ནས། བོད་མི་ཚོས་སོ་སོའི་དཔལ་ཡོན་དང་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཐུབ་པ་བྱུང་བ་མ་ཟད། བོད་མི་ཚོས་སོ་སོའི་ངོ་བོ་བཅས་པ་རྒྱ་གར་གྱི་ནང་ལ་གཅེས་འཛིན་དང་དར་སྤེལ་གཏོང་ཐུབ་པ་བྱུང་ཡོད། ཡང་འདི་གའི་གསར་འགོད་པས་མཐའ་བསྡོམས་བརྒྱབ་ཡ་ལ། རྩ་བའི་མིའི་ལུང་པའི་ནང་ལ་ཁ་འཐོར་བྱས་ཏེ་གནས་པའི་བོད་མི་ཚོས་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་ཚུལ་བཞིན་གཅེས་ཉར་བྱེད་རྒྱུ་དེ་ནི་ཁག་པོ་ཡིན་ན་ཡང་། ཁོང་དང་ཐུག་འཕྲད་བྱུང་བ་རང་ལོ་23་ཡིན་པ་བུ་མོ་བསྟན་འཛིན་བདེ་སྐྱོང་ལྟ་བུ་ལ་བལྟས་ན། རེ་བ་མེད་པ་ཞིག་མ་རེད་ཅེས་བརྗོད་འདུག་དེ་ཡང་བསྟན་འཛིན་བདེ་སྐྱོང་ནི་དེ་སྔ་རྒྱ་གར་གྱི་ནང་ལ་སློབ་སྦྱོང་དང་འཚར་ལོངས་བྱས་པའི་རྗེས། དེང་སང་ཨོ་སི་ཀྲོ་ལི་ཡ་ནང་ལ་ཡོད་ན་ཡང་། དེ་སྔ་བོད་པའི་སྤྱི་ཚོགས་ནང་ལ། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ཀྱི་ཐོག་ལ་ཤེས་ཡོན་ཐོབ་ཡོད་པར་བརྟེན། སོ་སོའི་སྐད་དང་རིག་གཞུང་ལ་སྦྱངས་པ་ཡོད་པ་ཞིག་ཡིན་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཧོང་ཀོང་གི་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཧོང་ཀོང་བ་ཨན་ཏི་ཆན་ཧོ་ཁྲིན་གྱིས། ས་གནས་དེའི་འོས་བསྡུའི་འགྲན་རྩོད་ཀྱི་ནང་ཞུགས་རྒྱུ་གྲ་མ་འགྲིག་པའི་སྐོར་ཁྲིམས་ཁང་ལ་ཞུ་གཏུག་བྱ་རྒྱུར། ཁྲིམས་རྩོད་པ་ཞིག་དགོས་པའི་སྙན་ཞུར་གཞུང་གིས་མོས་མཐུན་མ་བྱས་པའི་གནས་ཚུལ་ཞིག་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཧོང་ཀོང་གི་རྒྱལ་ཡོངས་ཚོགས་པ་འཛུགས་མཁན་གྱིས་ཕྱི་ལོ་2016་ལོའི་གྲོས་ཚོགས་འཐུས་མིའི་འོས་བསྡུར་མ་ཞུགས་པར་བསྒྱུར་བཅོས་ཡོང་ཐབས་བྱས་ཀྱང་གྲུབ་འབྲས་མ་སོན་པ་དང་། ཧྲང་གིས་ཁྲིམས་གཏུག་བྱེད་པར་འགྲོ་སོང་ས་ཡ་ཁོ་ན་ཡང་ཁྲིམས་མཐུན་རོགས་རམ་ཚོགས་པས་བཏང་བ་བཤད་པ་དང་། བདུན་ཕྲག་འདིའི་དུས་ཚོད་མ་རྫོགས་གོང་ཆེས་མཐོའི་ཁྲིམས་ཁང་ལ་ཞུ་གཏུག་བྱེད་རྒྱུར་ཁྲིམས་མཐུན་རོགས་རམ་ཡོང་བའི་སྙན་ཞུར་གཞུང་གིས་མོས་མཐུན་མ་བྱས་པར་བརྟེན། ཁྲིམས་མཐུན་གྱི་རོགས་རམ་མེད་པར་ཞུ་གཏུག་བྱེད་ཐབས་མེད་པ་བཤད་པ་རེད། ཡང་ཧྲེང་གིས་བརྗོད་གསལ། ཁྲིམས་མཐུན་རོགས་རམ་ཁང་ལ་དེ་སྔའི་ཧོང་ཀོང་གི་ཁྲིམས་རྩོད་ཚོགས་པའི་འགོ་འཛིན་ཕོ་ལེམ་གྱིས་ཁྲིམས་གྲོགས་ནས་ཞུ་གཏུག་ཐོབ་པའི་གོ་སྐབས་མེད་པར་བརྟེན། སྙན་ཞུར་མོས་མཐུན་མི་བྱེད་པར་སློབ་གསོ་སྤྲད་པ་དང་། ཁྲིམས་མཐུན་རོགས་རམ་ལས་ཁུངས་ཀྱི་ཐག་གཅོད་ལ་ཞུ་གཏུག་བྱས་ཀྱང་ད་བར་དུས་ཚོད་གཏན་འཁེལ་མེད་པ་དང་། HKFP་གསར་ཁང་ལ་ཁྲིམས་མཐུན་གྱི་རོགས་རམ་མ་ཐོབ་པར་ངས་གླ་ཆ་སྤྲོད་དགོས་པ་བཤད་པ་རེད། ཁྲིམས་མཐུན་གྱི་རོགས་རམ་མེད་པར་ཆེས་མཐོའི་ཁྲིམས་ཁང་ལ་ཞུ་གཏུག་བྱས་པ་དང་། ཌོ་ལར་སྟོང་ཕྲག་མང་པོ་གནས་རྒྱུ་ཉག་གཅིག་དང་། བུ་ལོན་སྤྲོད་འཇལ་མ་ཐུབ་པར་འགྱུར་རྒྱུ་ངེས་གཏན་དང་། ཡིན་ནའི་འདི་ངའི་ལས་འགན་ཡིན་པ་བཤད་ཅིང་། འོས་བསྡུར་ཞུ་གཏུག་བྱས་ཏེ་ཐོབ་ཀྱང་། ངས་ཡང་བསྐྱར་འོས་བསྡུའི་ནང་ཞུགས་རྒྱུར་དཀའ་ངལ་དང་། ཐབས་ལམ་མང་པོའི་འོག་བཀག་སྡོམ་བྱེད་སྲིད་པ་མ་ཟད། ཁྲིམས་མཐུན་གྱི་རོགས་རམ་མེད་པར་ངས་ཞུ་གཏུག་ཐུབ་པ་ཁག་པོ་ཡིན་པ་བཤད་པ་རེད། ཡང་ཧྲང་གིས། ཕྱིའི་རྒྱལ་ཁབ་མང་པོས་ངའི་གནད་དོན་ལ་དོ་སྣང་གང་ཆེ་བྱས་པར་བརྟེན། ཁྲིམས་དང་མཐུན་པའི་ཞུ་གཏུག་བྱེད་རྒྱུ་དང་། ཡིན་ནའི་གྲུབ་འབྲས་སོན་པ་མ་བྱུང་ན་ཡང་། འཛམ་གླིང་ཡོངས་སུ་ཁྲིམས་ལུགས་འགྲོ་སྟངས་གཡོ་སྒྱུ་ཆེ་བ། འགྲོ་བ་མིའི་ཐོབ་ཐང་མེད་པ་གསལ་པོ་རྟོགས་ཐབས་བྱེད་རྒྱུ་དང་། སྤྱི་ལོ་2016་ལོར་འོས་བསྡུར་ཞུགས་པའི་སྐབས་གཞི་རྩའི་ཁྲིམས་ལ་བརྩི་བཀུར་དང་སྦྲགས། ཧོང་ཀོང་དམིགས་བསལ་འཛིན་སྐྱོང་གི་ས་ཁུལ་ཞིག་ལ་ངོས་འཛིན་རྒྱུ་ཁས་ལེན་ཡོད་པ་དང་། འོས་བསྡུ་ལས་བྱེད་པས་རང་བཙན་འཛིན་ཕྱོགས་འཛིན་སྟངས་སྐོར་གྱི་དྲི་བ་བྱས་པར་ལན་བརྒྱབ་མེད་པ་རེད། དམངས་གཙོ་ཚོགས་པའི་ལས་འགུལ་བ་ཨན་ལི་ཆའོ་གིས་ཉེ་བའི་འོས་བསྡུའི་ནང་ཞུགས་པའི་གོང་། འོས་བསྡུ་ལས་ཁུངས་ཀྱིས་དྲི་བ་བྱས་རིགས་མེད་ཀྱང་། འོས་བསྡུར་ཞུགས་མ་བཅུག་པ་ཡིན་ཞིང་། ཧའོ་གིས་ཞུ་གཏུག་བྱེད་མིན་གསལ་བསྒྲགས་བྱས་མེད་པ་དང་། ཕྱི་ལོ་2016་ལོའི་འོས་བསྡུར་ཞུགས་རྒྱུ་བཀག་པའི་གྲས། ཧོང་ཀོང་གི་མི་རིགས་སྤྱི་ཚོགས་རུ་ཁག་གི་མགྲིན་ཚབ་ཟུར་པ་ཨེཌ་ཝར་ལིའུ་དང་། ཧོང་ཀོང་དབྱིན་ཇིར་ཕྱིར་ལོག་དགོས་པ་ལས་འགུལ་སྤེལ་མཁན་ཨ་ལེག་སི་ལེ་གཉིས་ཀྱང་ཞུ་གཏུག་བྱས་ཡོད་ཀྱང་། ད་བར་ཁྲིམས་ཁང་གིས་ཞིབ་འཇུག་བྱེད་རྒྱུར་དུས་ཚོད་སྤྲད་མེད་པ་རེད། གཟའ་ཟླ་བ་ཉིན་པེ་ཅིང་གི་འབྲེལ་མཐུད་ལས་བྱེད་པ་ཝང་ཁྲེན་མིན་གྱིས་དབུས་གཞུང་དང་ཧོང་ཀོང་མི་མང་ནས་རྒྱལ་ཞེན་གཙོ་བོར་བྱས་ཏེ་ཁྲིམས་མཐུན་ཁང་འཛུགས་རྒྱུར་རེ་བ་དང་། པེན་དམངས་གཙོ་ཚོགས་པའི་འཐུས་མི་དགུ་ཐེ་བའི་ཁྲིམས་བཟོ་བ་50་ཙམ་ལ་ཉིན་གུང་གི་ཁ་ལག་ཟས་པའི་གོང་དུ། པེ་ཅིང་གིས་ཐུན་མོང་གི་རྒྱུ་མཚན་ལྡན་པའི་གྲོས་ཚོགས་ཤིག་འཛུགས་རྒྱུར་རེ་བ་ཡོད་པ་བཤད་ཡོད་པ་རེད། དམིགས་བསལ་འཛིན་སྐྱོང་ས་ཁུལ་དུ་སྡོད་མི་ཚོས་བརྟན་ལྷིང་དང་དགའ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་དགོས་པའི་སྟབས་ཀྱིས། གྲོས་ཚོགས་ཀྱི་འཐུས་མི་གནོན་ཤུགས་ཡོང་བར་བརྟེན། གོ་ཏྲ་བྷེའི་རྒྱུད་དུ་བདུན་ཕྲག་འཛོམས་མཚམས་སུ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་ཡིན་པ་བཤད་པ་དང་། དམངས་གཙོར་འདོད་ཕྱོགས་འཛིན་མཁན་ཧྲའོ་ཡི་ཏེག་དང་། རེ་ཧྲང་དེ་བཞིན་ཁ་ལ་ཏི་ཡ་མོ་ལ་སོགས་པའི་འཐུས་མི་ཚོ་གཅིག་གིས་ཉིན་གུང་གི་སྟོན་མོར་མ་ཞུགས་པའི་ཁར། སྐམ་སར་ཚོགས་པ་གཅིག་གི་སྲིད་དབང་འཛིན་པ་མཇུག་སྒྲིལ་དགོས་པ། མ་འོངས་པར་རྒྱལ་ཡོངས་བདེ་སྲུང་ཁང་འཛུགས་རྒྱུར་ལྡོག་ཕྱོགས་འཛིན་རྒྱུ་བཤད་དེ་སྣེ་ལེན་པ་ཡིན་པ་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཉིན་ཤས་གོང་དུ་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་གྱིས་བལ་ཡུལ་གྱི་ཕྱི་འབྲེལ་བློན་ཆེན་པྲ་དིབ་ཀུ་མར་ག་ཝ་ལི་དང་ཐུག་འཕྲད་བྱས་པའི་རྗེས་ལ། གསར་འགོད་ཚོགས་འདུ་ཞིག་གི་ཐོག་རྒྱ་ནག་དང་བལ་ཡུལ། རྒྱ་གར་བཅས་གསུམ་གྱི་དཔལ་འབྱོར་འབྲེལ་མཐུད་ནང་མཉམ་ཞུགས་བྱ་རྒྱུར་རྒྱ་གར་གདན་ཞུ་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀྲའོ་ནའོ་ཡིས་སྤེལ་བའི་གནས་ཚུལ་ཞིག་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་དང་བལ་ཡུལ་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་བློན་ཆེན་ནས་གྲོས་མོལ་བྱས་པའི་རྗེས་ལ་གསལ་སྟོན་བྱས་དོན། རྒྱ་ནག་དང་བལ་ཡུལ་གཉིས་ནས་ཐུན་མོང་གི་གྲོས་ཆོད་བཞག་ནས། རིང་མིན་རྒྱུད་གཅིག་དང་ལམ་གཅིག་གི་སྒྲོམ་གཞིའི་འོག་མཚོ་ཁ་དང་གཞུང་ལམ། མཁའ་མཚོ། གློག་ཤུགས། འཕྲིན་གཏོང་སོགས་རིམ་པ་ཁག་གི་ཁྱབ་ཁོངས་ནང་གོམ་པ་རིམ་བགྲོད་ཀྱི་མཉམ་ལས་མུ་མཐུད་ནས་བྱས་ནས། རྒྱ་ནག་དང་བལ་ཡུལ་དབར་འབུར་གཟུགས་ཀྱི་ལམ་ཆེན་ཞིག་བཟོ་རྒྱུ་རེད་ཞེས་བཤད་ཡོད་པ་དང་། ཡང་ཝང་དབྱི་ཀྱིས་རྒྱ་ནག་དང་བལ་ཡུལ་དབར་འབུར་གཟུགས་ཀྱི་ལམ་ཆེན་བཟོ་རྒྱུ་དེ། འབྱུང་འགྱུར་རྒྱ་ནག་དང་བལ་ཡུལ། རྒྱ་གར་གསུམ་དབར་དཔལ་འབྱོར་འཛུགས་སྐྲུན་བྱེད་པར་ཆ་རྐྱེན་བསྐྲུན་རྒྱུ་དང་། རྒྱ་ནག་དང་བལ་ཡུལ། རྒྱ་གར་གསུམ་ནས་ཧི་མ་ལ་ཡའི་རི་རྒྱུད་བརྒལ་བའི་འཕྲིན་གཏོང་དྲ་ལམ་ཞིག་བཙུགས་རྒྱུར་མཉམ་ལས་བྱས་ནས། ཐུན་མོང་ཐོག་གོང་འཕེལ་དང་། ཐུན་མོང་ཐོག་དར་རྒྱས་ཡོང་བ་བྱེད་དགོས་པ་རེད་ཞེས་བཤད་ཡོད་པ་རེད། རྒྱ་གར་གྱི་ལྟ་ཞིབ་པ་ཚོས་ཁྱོན་ཡོངས་ནས་རྒྱ་ནག་གི་ནུས་སྟོབས་ཆེན་པོས་ཧི་མ་ལ་ཡའི་རི་རྒྱུད་བརྒལ་བའི་འགུལ་སྐྱོད་དེར་བགྲོ་གླེང་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱིས་ཕྱོགས་གཅིག་ནས་བློ་འཚབ་ཆེན་པོ་བྱེད་པ་དང་། ཡང་ཕྱོགས་གཞན་ཞིག་ནས་དཀའ་ངལ་ཅན་ཞིག་ཡིན་ཡང་གདོང་ལེན་བྱེད་ཐབས་མེད་པ་ཞིག་ཆགས་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། དོན་དངོས་ཐོག་རྒྱ་ནག་དང་བལ་ཡུལ། རྒྱ་གར་བཅས་དཔལ་འབྱོར་འབྲེལ་མཐུད་ཟེར་བའི་ལྟ་ཚུལ་འདི་ཐེངས་དང་པོ་བཏོན་པ་ཞིག་མིན་པར། དེ་སྔ་སྤྱི་ལོ་2015་ལོའི་ཟླ་བ་5་པའི་ནང་རྒྱ་གར་གྱི་སྲིད་བློན་མོ་དིས་རྒྱ་ནག་ལ་འཚམས་འདྲི་གནང་བའི་སྐབས། རྒྱ་ནག་གི་འགོ་ཁྲིད་ཀྱིས་རྒྱ་ནག་དང་བལ་ཡུལ། རྒྱ་གར་བཅས་རྒྱལ་ཁབ་གསུམ་གྱི་དཔལ་འབྱོར་འབྲེལ་མཐུད་ཟེར་བ་བཏོན་ཡོད་པ་དང་། དེར་སྲིད་བློན་མོ་དི་ནས་ཧུར་བརྩོན་ཆེན་པོས་ཚུར་སྣང་ལན་ཆ་གནང་ཡོད་པ་རེད། སྤྱི་ལོ་2015་ལོའི་ཟླ་བ་7་པའི་ནང་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཤེ་མ་སྭ་བ་ར་ཇི་ཡིས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཐུག་འཕྲད་གནང་བའི་སྐབས་གསལ་སྟོན་གནང་དོན། རྒྱ་གར་ཕྱོགས་ནས་རྒྱ་ནག་དང་བལ་ཡུལ། རྒྱ་གར་བཅས་དཔལ་འབྱོར་འབྲེལ་མཐུད་ཀྱི་འབོད་སྐུལ་དེར་ཧུར་བརྩོན་གྱི་རྣམ་འགྱུར་ཞིག་སྟོན་གྱི་ཡོད་པས། མཉམ་འབྲེལ་གྱི་ལས་དོན་ཚོགས་ཆུང་ཞིག་བཙུགས་པ་བརྒྱུད་ནས་ཞིབ་འཇུག་གི་ལས་དོན་དེའི་འཕེལ་རིམ་ལ་སྐུལ་འདེད་བྱེད་རྒྱུ་ཡིན་པའི་གསལ་སྟོན་གནང་འདུག། ཡང་དེའི་རྗེས་ལ་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་དེ་རིམ་བཞིན་ཞན་དུ་ཕྱིན་པའི་འགོ་ཞིག་ཚུགས་ཡོད་པ་དང་། རྒྱ་གར་གྱི་རྒྱུན་ལྡན་གྱི་ཁྱབ་ཁོངས་ནང་རྒྱ་ནག་གི་སྟོབས་ཤུགས་ཀྱི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་འདིར་བློ་འཚབ་བྱུང་ཡོད་པ་དང་། དེའི་མངོན་ཚུལ་ནི་ན་ནིང་འབྲོག་ལམ་ས་ཁུལ་ལ་རྒྱལ་ཁབ་གཉིས་དབར་ཕན་ཚུན་ཁ་གཏད་དུ་ལངས་པའི་དོན་རྐྱེན་དེ་ནས་མངོན་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ལོ་20འི་ནང་ཆེས་ཞན་ཤོས་ལ་གྱུར་ཡོད་པ་རེད། དེ་ནས་རྒྱ་གར་ཕྱོགས་ནས་ཡང་ནས་ཡང་དུ་རྒྱ་ནག་གི་རྒྱུད་གཅིག་དང་ལམ་གཅིག་ཟེར་བ་དེ་དང་ལེན་བྱེད་རྒྱུ་མིན་པའི་གསལ་སྟོན་གནང་ཡོད་པས། རྒྱ་ནག་དང་བལ་ཡུལ། རྒྱ་གར་བཅས་ཀྱི་དཔལ་འབྱོར་གྱི་འབྲེལ་མཐུད་ཀྱི་འཆར་གཞི་དེ་ཡང་སོ་གནས་ལ་གནས་ནས་མདུན་སྐྱོད་བྱེད་ཐུབ་མེད་པ་རེད། སྤྱི་ལོ་2018་ལོར་སླེབས་པའི་སྐབས། རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་དེ་མངོན་གསལ་དོད་པོས་ཞི་འཇམ་ལ་ཁ་བསྒྱུར་བྱེད་པའི་རྣམ་པ་ཞིག་མངོན་ཡོད་པ་དང་། ཟླ་བ་4་པའི་ཚེས་24་ཉིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཤ་མ་སྭ་བ་ར་ཇི་ཡིས་རྒྱ་ནག་ལ་འཚམས་འདྲིར་ཕེབས་ནས་ཧྲང་ཧའེ་མཉམ་ལས་སྒྲིག་འཛུགས་ཀྱི་ཕྱི་འབྲེལ་བློན་ཆེན་གྱི་ཚོགས་འདུར་ཞུགས་རྒྱུ་ཡིན་པ་རེད། རྒྱ་གར་གྱི་དཔལ་འབྱོར་ཚགས་པར་ཨེ་ཀོ་ནོ་མིག་ཊའིམ་ཟེར་བའི་ཐོག་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་ཀྱིས་གཟའ་འཁོར་རྗེས་མའི་ཚོགས་འདུའི་སྐབས། རྒྱ་གར་གྱི་ཕྱི་འབྲེལ་བློན་ཆེན་ལ་རྒྱ་ནག་དང་བལ་ཡུལ། རྒྱ་གར་བཅས་ནས་དཔལ་འབྱོར་འབྲེལ་མཐུད་སྐོར་གྱི་གྲོས་འགོ་བཏོན་སྲིད་པའི་ཚོད་རྩིས་བྱས་ཡོད་པ་དང་། རྒྱ་གར་གྱི་རྒྱལ་སྲུང་ཞིབ་འཇུག་སློབ་གྲྭའི་ཞིབ་འཇུག་པ་གཞོན་པ་པ་ར་ཧ་མི་ཀུ་མར་སིང་ཡིས་རྒྱ་ནག་གིས་རྒྱ་གར་ལ་རྒྱལ་ཁབ་གསུམ་གྱི་དཔལ་འབྱོར་མཉམ་ལས་ནང་ཞུགས་རྒྱུར་གོ་སྐོན་བྱེད་རྒྱུ་ཡིན་ཡང་། ཡིན་ནའི་རྒྱ་ནག་གི་རེ་བ་དེ་འགྲུབ་རྒྱུ་མིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་ཞིབ་འཇུག་པ་སིང་ཡིས་གསལ་སྟོན་བྱས་དོན། རྒྱ་གར་གྱིས་རྒྱུད་གཅིག་ལ་ལམ་གཅིག་ཟེར་བའི་འཆར་གཞི་དེའི་ནང་འཛུལ་ཞུགས་མི་བྱེད་པའི་རྒྱུ་མཚན་ནི། རྒྱ་གར་ཕྱོགས་ནས་གསལ་སྟོན་བྱས་དོན། རྒྱུད་གཅིག་ལ་ལམ་གཅིག་ཟེར་བ་དེ་པ་ཀི་སི་ཐན་གྱི་དོ་དམ་འོག་ཡོད་པའི་ཀ་ཤི་མིར་ས་ཁུལ་དང་འབྲེལ་བ་ཆགས་ཀྱི་ཡོད་པ་དང་། དེས་རྒྱ་གར་གྱི་བདག་དབང་ལ་གནོད་འཚེ་བཟོ་གི་ཡོད་པའི་ནན་བརྗོད་གནང་གི་ཡོད་པ་རེད། ཡིན་ནའི་རྒྱ་ནག་ཕྱོགས་ནས་བཏོན་པའི་རྒྱ་ནག་དང་བལ་ཡུལ། རྒྱ་གར་བཅས་ཀྱི་དཔལ་འབྱོར་མཉམ་ལས་ཀྱི་རྒྱུད་གཅིག་ལ་ལམ་གཅིག་ཟེར་བའི་སྒྲོམ་གཞིའི་འོག་གལ་སྲིད་རྒྱ་གར་གྱིས་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་པ་ཡིན་ན། རང་གི་འགྲམ་པར་རང་གིས་འགྲམ་ལྕག་གཞུས་པ་ཞིག་ཆགས་ཀྱི་ཡོད་པའི་ཁོངས་ནས་གསལ་སྟོན་བྱས་བཞག། ཧི་མ་ལ་ཡའི་རི་རྒྱུད་ལ་གནས་པའི་བལ་ཡུལ་གྱི་དམིགས་བསལ་གྱི་ས་གཤིས་ཀྱི་གནས་སྟངས་དེ་རྒྱུན་རིང་ནང་དཔལ་འབྱོར་ཐོག་ཡོངས་སུ་རྒྱ་གར་ལ་བརྟེན་པ་དང་། ནང་སྲིད་དང་ཕྱི་འབྲེལ་ཐོག་རྒྱ་གར་གྱི་བཀག་རྒྱ་ཕོག་གི་ཡོད་པས། ཉེ་བའི་ལོའི་ནང་བལ་ཡུལ་གྱིས་དེ་འདྲའི་རྒྱལ་ཁབ་ཅིག་ལ་བརྟེན་དྲགས་པའི་གནས་སྟངས་དེ་ནས་ཁ་བྲལ་རྒྱུའི་ཆེད་རྒྱ་ནག་དང་འབྲེལ་བ་གོང་འཕེལ་ཤུགས་ཆེན་བཏང་ཡོད་པ་རེད། སྤྱི་ལོ་2014་ལོའི་ལོ་མཇུག་ལ་རྒྱ་ནག་དང་བལ་ཡུལ་གཉིས་ནས་མཚོ་བོད་ མེ་འཁོར་ལྕགས་ལམ་དེ་བོད་ཀྱི་གཞིས་ཀ་རྩེ་ནས་བལ་ཡུལ་གྱི་ས་མཚམས་འགྲམ་འགག་སྒོ་བར་བཟོ་རྒྱུའི་འཆར་གཞི་ཡོད་པ་དང་། དེ་ནས་ལྕགས་ལམ་དེ་མུ་མཐུད་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་བར་དང་། ཡང་དེ་ནས་ལུམ་བི་ནི་བར་བཟོ་རྒྱུའི་འཆར་གཞི་ཡོད་པ་བཤད་ཀྱི་ཡོད་པ་རེད། རྒྱ་གར་གྱིས་རྒྱ་ནག་གིས་ཁྱིམ་མཚེས་རྒྱལ་ཁབ་ནང་སིམ་འཛུལ་བྱས་པ་དེར་བློ་འཚབ་ཡོང་གི་ཡོད་ཀྱང་། ཡིན་ནའི་རྒྱ་གར་གྱིས་དེར་རྒྱ་ནག་དང་དོ་མཉམ་བྱེད་རྒྱུའི་དཔལ་འབྱོར་གྱི་ནུས་ཤུགས་འདང་ངེས་མེད་པ་དང་། རྒྱ་གར་གྱིས་རྒྱ་ནག་གི་རྒྱུད་གཅིག་དང་ལམ་གཅིག་གི་སྒྲོམ་གཞིའི་འོག་མཉམ་ལས་བྱེད་འདོད་མེད་པ་རེད། འོན་ཀྱང་རྒྱ་ནག་གིས་རྒྱུད་གཅིག་དང་ལམ་གཅིག་གི་དར་ཆ་དེ་སྐད་གསང་མཐོན་པོས་མཐོར་འདེགས་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་ངོས་ནས་བཤད་ན་རྒྱ་ནག་གི་བྱ་སྤྱོད་དེ་ནི་མི་ལ་ཟུར་བཀག་བཏང་བ་ཞིག་ལ་བརྩི་གི་ཡོད་པ་དང་། རྒྱ་ནག་གི་ངོས་ནས་བཤད་ན་རྒྱ་གར་གྱི་བྱ་སྤྱོད་དེ་ནི་རུལ་སུངས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། མིག་སྔའི་གནས་ཚུལ་ལ་བལྟས་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་འབྲེལ་བ་དང་ཡང་ན་གནས་སྟངས་དེ་མུ་མཐུད་ནས་དེ་འདྲའི་ནང་རྒྱུན་རིང་གནས་རྒྱུ་དང་། ཡང་ན་རྒྱལ་ཁབ་གཉིས་དང་ལྷོ་ཨེ་ཤི་ཡའི་ས་ཁུལ་གྱི་གནས་སྟངས་འདིར་འགྱུར་བ་ག་རེ་ཡོང་གི་ཡོད་མེད་དེ་ལྟ་ཞིབ་པ་ཚོས་སྔར་བཞིན་སྒུག་ནས་ལྟ་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་པད་མ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་གྲོས་མོལ་ག་འདྲ་ཅིག་བྱས་པ་ཡིན་རུང་། དེའི་མཐར་ཐུག་གི་དམིགས་ཡུལ་དེ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་མཚོན་ཆ་རྩ་མེད་བཟོ་རྒྱུ་དེ་ཡིན་ཞེས་དང་། དེ་འདྲ་ཡོང་རྒྱུར་སྨན་པའི་ལས་དོན་མ་བྱས་པའི་བར་དུ། ཨ་མི་རི་ཀས་བྱང་ཀོ་རི་ཡའི་གཞུང་ལ་གནོན་ཤུགས་སྤྲོད་རྒྱུར་དམིགས་པའི་ལས་འགུལ་དང་། དཔལ་འབྱོར་དམ་དྲག་གི་ཉེས་ཆད་རྣམས་མུ་མཐུད་ནས་ལག་ལེན་བསྟར་རྒྱུ་ཡིན་ཞེས། གཟའ་ཟླ་བའི་ཉིན་སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོས་གསལ་བསྒྲགས་གནང་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་པ་སངས་ཕྱི་ཚེས་27་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བར་ཆེས་མཐོའི་ལྷན་ཚོགས་གནང་རྒྱུ་ཡིན་པ་དེ་ཡིས། ལོ་འདིའི་སྤྱི་ཟླ་5་པའམ་6་པའི་ནང་ཀིམ་ཇོང་ཨུན་དང་ཐུག་འཕྲད་བྱས་པའི་སྐབས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཡིས་རྒྱབ་སྐྱོར་གནང་རྒྱུའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་སྒྲོམ་གཞི་ཞིག་ཐག་གཅོད་ཡོང་རྒྱུའི་ཚོད་དཔག་བྱ་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ད་ལྟ་རང་གནས་ཚུལ་ཐོན་གསལ་ལྟར་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཕྱི་སྲིད་དྲུང་ཆེ་གསར་པའི་འོས་མིར་མིང་འདོན་གནང་བ། དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་མའིག་ཕམ་པེ་ཡོ་ལས་གནས་དེའི་ཐོག་ལ་བསྐོ་འདེམས་བྱ་རྒྱུར། གྲོས་ཚོགས་གོང་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ནང་འཐུས་མི་ཁྱོན་21་ཡོད་ཁོངས་ནས། དམངས་གཙོ་ཚོགས་ཁོངས་ཀྱི་འཐུས་མི་10་ཡོད་པ་དེ་དག་ཚང་མ་དང་། དེའི་ཐོག་ལ་ཀན་ཊ་ཀི་མངའ་སྡེ་ནས་ཡིན་པའི་སྤྱི་མཐུན་ཚོགས་ཁོངས་ཀྱི་གྲོས་ཚོགས་ཀྱི་འཐུས་མི་རེན་པོལ་བཅས་ཚོགས་འཐུས་11་གིས་ངོ་རྒོལ་བྱ་རྒྱུ་ཡིན་ཞེས་བརྗོད་ཡོད་ན་ཡང་། ད་ནས་སྐར་མ་ཁ་ཤས་ཤིག་གི་གོང་ལ་འོས་བསྡུ་དངོས་སུ་བྱས་པའི་སྐབས། རེན་པོལ་གྱིས་གློ་བུར་དུ་རང་གི་ཐག་གཅོད་ལ་འགྱུར་བ་བཏང་སྟེ། ཁོང་ལ་རྒྱབ་སྐྱོར་གྱི་འོས་ཤོག་འཕངས་ཡོད་པ་དང་། དེའི་ཐོག་ནས་ཕམ་པེ་ཡོ་ཉེ་བའི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ཕྱི་སྲིད་དྲུང་ཆེའི་འོས་མི་ཞིག་ལ་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ངོ་སྤྲོད་མཚམས་འཇོག་མ་ཐོབ་པ་ཐོག་མ་དེར་འགྱུར་རྒྱུའི་ཉེན་ཁ་བྱུང་བ་དེ་ལས་གཡོལ་ཐུབ་ཡོད་པའི་སྐོར་གནས་ཚུལ་ཐོན་འདུག། མང་སྡེ་དུས་ཡུན་ལོ་ངོ་10་རིང་སྲིད་འཛིན་གྱི་གོ་གནས་འཛིན་པའི་རྗེས་དབང་ཆ་མུ་མཐུད་འཛིན་བཞིན་ཡོད་པའི་སྐོར་བརྗོད་དེ། ཕྱོགས་འགལ་ཚོགས་པའི་རྒྱབ་སྐྱོར་བ་ཚོས་ཉིན་གྲངས་མང་པོའི་རིང་ངོ་རྒོལ་བྱས་པའི་རྗེས། ཁ་སང་གཟའ་ཟླ་བའི་ཉིན་ཨར་མེ་ནི་ཡ་ཡུལ་གྱི་སྲིད་བློན་ཤར་ས་ཀ་སི་ཡན་གློ་བུར་དུ་རང་གི་ལས་གནས་ནས་དགོངས་ཞུ་བྱས་ཡོད་པ་དང་། དེ་ཡང་སྲིད་བློན་ཤར་ཀ་སན་ཡིས་མང་ཚོགས་ཀྱི་རྔམ་སྟོན་ཁྲོམ་སྐོར་དེ་ངའི་ལས་ཡུན་སྐོར་ཡིན་པ་དང་། ངས་ཁོང་ཚོའི་དགོས་འདུན་སྒྲུབ་ཀྱི་ཡོད་པའི་སྐོར་ཕྱིར་བསྒྲགས་ཤིག་སྤེལ་ཡོད་པའི་གནས་ཚུལ་ཐོན་འདུག། ཨུ་རུ་སུ་དང་པ་ཀི་སི་ཐན་གྱི་བར་རྒྱལ་སྲུང་འཐབ་ཇུས་འབྲེལ་ཡོད་རིམ་པའི་གྲོས་མོལ་ཚོགས་འདུ་ཞིག་ཨུ་རུ་སུའི་རྒྱལ་ས་མཱ་སི་ཀོ་ནང་འཚོགས་ཏེ། ཡུལ་གྲུ་གཉིས་རྒྱལ་སྲུང་ལས་དོན་དང་མཁའ་དབྱིངས་ལས་དོན། དྲ་རྒྱ་སྲུང་སྡོམ་ལས་དོན། རྡུལ་ཕྲན་ལས་དོན། དེ་བཞིན་གསང་བའི་གནས་ཚུལ་བརྗེ་རེས་དང་ཚོང་དོན་བཅས་ཀྱི་ཐད་ལ་མཉམ་ལས་བྱ་རྒྱུའི་སྐོར་གྲོས་མོལ་བསྐངས་གནང་ཡོད་པའི་གནས་ཚུལ་ཐོན་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་པད་མ་བདེ་ཆེན་ལགས་དང་འཕྲིན་གཏོང་ལག་རྩལ་བ་Greg Burns རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཡང་སང་ཉིན་མཇལ་ཡོང་།